འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys. ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི། ཁྱོད་ཚོ་ད་རིང་ཊའི་ཊལ་དང་ཐམ་ནེལ་མཐོང་ཡོད་ན་ནི། ད་རིང་ཊོ་པིག་ག་ལ་ག་རེད། ང་ལ་ག་རེ་བྱུང་རེད། ཨ་ནི་ཏོག་ཙམ་ཅིག་རྡོག་རྡོག་ཅིག་ཁག་པོ་ཡོད་ཀྱི་རེད། ད་ཏོག་ཙམ་ཅིག་དབུགས་དེར་དོ། གཟུགས་པོ་བཀྲུས། ད་རིང་གི་ཁྱོད་རང་ཚོ་ལ་རྐུབ་བཙུགས་ནས་ད་དེ་ངས་ཡ་ཅིག་སྒྲུང་དེ་བཤད་པ་བསམ་ས། ཨ་ནི། ཀེམ་ར་སེ་ཊ་ཨབ་བྱས་ཡིན་པ། ཕོན་ནས་འདྲ་བྱས་ནས་དེ་ཐུབ་ས་མ་ར། སོ་ཏོག་ཙམ་ཅིག་ཐང་ཆད་ས། ཡང་མ་ཨེཌ་ཇསཊ་བྱས་ནས། ཨོ་ཁེ། So, ང་ recently, I had a surgery. ཨ་ནི་ང་རང་ལ་ཀིཌ་ནི་ཊིའུ་མར་ཆེན་པོ་ཅིག 13་centimeter གི་ཊིའུ་མར་ཅིག་ཌིས་ཀ་བར་བྱས་སོང་། ཨ་ནི་ད་འདི་དེ་ག་ལབ་རེད། ག་འདྲས་བྱུང་ཡོད་དང་། ག་འདྲས་ཧ་གོ་དང་། ག་རེ་བྱས་ཡོད་མེད། ཨ་ནི་དེ་ཚོ་ག་ལ་ངས་ཁྱོད་ཚོ་ལ་ད་རིང་ངེད་ཀྱི་ག་ལབ་རེད། སི་ཊོ་རི་ཆུང་ཆུང་ཅིག་བཤད་དགོས་བསམ་སོང་། ཨ་ནི་དང་པོ་ད་ང་བཤད་ག་མ་བསམ། བཤད་ག་མ་བཤད་ག་མང་པོ་བསམ་སོང་ཡ། Because it's too personal. ཡིན་ནའི་ད་དེ་ང་རང་ཡུ་ཊུབ་པི་ལེཊ་ཕོམ་ལ་ཡོད་རེད། ཨ་ནི་ངས་ཡ་ཅིག་ཁྱོད་ཚོ་ཚང་མ་ཧ་གོ་གི་ཡོད། Ups and down ཡག་ག་ཡིན་ནའི་རེད། ད་སྡུག་ག་ད་མང་པོ་དེ་ཡོང་མ་རེད། ཡིན་ནའི་གནས་ཚུལ་བྱུང་སྐྱོང་ཚོ་ངས་ཁྱོད་ཚོ་ཏེས་ཏེས་ག་ལབ། ཨེ་འདྲ་བྱུང་སོང་ལབ་ནས་བཤད་དགོས་རེད། ཁ་ཤས་ཌི་ཊེལ་ཤེས་མཁན་འགྲོ་མ་ར། ད་ལྟ་འདི་ན་ང་རང་རང་རེད། མི་ལོག་བཟོས་མཁན་དེ་ཁོ་རང་ང་ཅི་ར། So I thought ཡ་བཟོས་ན་ཡག་པོ་ཡོད་ས་རེད་བསམ་སོང་ཡ། ག་ལབ་ན་དེ་ཅི་ཨིན་ཕོར་མེ་ཤན་ཅིག་ད་དཔེ་ཉུང་ཉུང་འདུག་ཡ། ང་རང་ལ་ཊིའུ་མར་ཕའུནཌ་ཨའུཊ་བྱེད་དུས། ཨ་ནི་ཝེབ་སའིཊ་ནང་ལྟ་ན་ནི། ངའི་ག་ཅིག་ཀེས་གཅིག་པ་གཅིག་སང་ཡོད། ཡོད་ཡུན་ཉུང་ཉུང་འདུག་ཀིཌ་ནི་ཀེས་འདྲ་བོ་འདྲ་བོ་རག་ཡོད་འདུག་ཡ། ཡིན་ནའི་ཕུལ་ཌི་ཊེལ་འདྲ་བོ་ཡ་གཅིག་པ་གཅིག་པ་རག་ཡོད་དཀོན་པོ་འདུག་ཡ། སོ་ང་ལ་དཀའ་ལས་དེ་སྤྲད་སོང་། ཅེཊ་ཇི་པི་ཊི་བེད་སྤྱོད་མང་པོ་བཏང་ཡིན། སོ་ཡ། ད་ངས་དང་པོ་དེ་ང་ལ་ཊིའུ་མར་དེ་ཁྱོད་ལ་ག་འདྲས་སླེབས་དང་ག་དུས་ཧ་གོ་སོང་། འོ་འདི་སྐད་ཆ་ཞིག་ལབ་བསམ་སོང་ཡ། དང་པོ་སྒྲུང་དེ་པར་པར་ཕྱིན་ནས་ཡ། བརྙན་ཐུང་དེ་རིང་པོ་ཆགས་འདུག་ཧོ་རེད། ཨ་ནི་ཐུགས་ལྷོད་ལྷོད་བྱས་ནས་ཞུ་ནས་ཉན་རོགས་གནང་། ཡིན་གཅིག་མིན་གཅིག་གདོང་པ་ལྟ་བ་མར་གལ་སྲིད་ཁྱོད་ཚོ་ལས་ཀ་འགྲོ་འགྲོ་ཨེ་འདྲ་བྱས་ཡོད་ན་ཨེར་པོཌ་ནས་ཨེར་ཕོན་ཅིག་གྱོན་ནས་སི་ཀི་རིན་མ་ལྟ་ནས་འགྲིག་གི་རེད་ཡ། Okay, so let's start ར། ང་ཀིཌ་ནི་ཊིའུ་མར་ག་འདྲས་ཆགས་སོང་དང་ག་དུས་ཧ་གོ་སོང་འགྲོ་ཤེས་ན། ག་འདྲས་ཆགས་ལབ་ན། ང་ལ་ཏོག་ཙམ་ཅིག་གནས་ཚུལ་འགྲོ་གལ་ཀུ་ཆུ་མེད་ཡོ། ང་རྒྱ་གར་ལ་ཆང་ས་རྒྱག་ག་འགྲོ་རེད། ཨ་ནི་ཟླ་བ་གཅིག་དགོངས་པ་ཞུས་ཕྱིན་འགྲོ་དུས་ཨོ་ངེད་ཀྱི་མིག་ལབ་རེད་ད། མིག་ཁ་ལབ་ད། ངེད་ཀྱི་ཨེམ་ཡོད་ར། ཨེམ་ནང་ལོགས་ང་ག་ཡོད། ཧེལ་ཆེག་ཨབ་ཅིག་ང་བྱེད་ཀྱི་ཡིན་ལབ་ཡ་ཅིག་ཡོད་ད། དམིགས་བསལ་གྱི་ག་ཅི་ནས་བྱས་ཡིན་ལབ་ན་ཨེ་འདྲ་རོ་མེད། སྔོན་མ་ང་རང་རྒྱ་གར་ལ་བསྡད་དུས་ཙམ་པ་དེ་ལ། ང་སྔོན་མ་ང་ཚོ་ཟ་ཁང་ཡོད་ར། ཀ་ལའིན་ཅིག་བྱེད་མཁན་ནི་ལས་ངའི་བོད་པ་རང་གི། ཧེལ་ཆེག་ཨབ་བྱེད་ན་དཔེ་ཡག་པོ་འདུག་སྒོར་མོ་འདི་གམ་ལ་སི་ཀེན་དང་ཚང་མ་བྱེད་ཀྱི་འདུག་འགྲོ་ལ། ད་ཨོཕ་ཀོར་སི་ཁྱོད་ལྟད་མོ་ལྟ་དེ་ཡོད་རེད་ཡ། སི་ཀེན་སི་ཊི་སི་ཀེན་ཚང་མ་ལ་ད་བྱེད་ཀྱི་མི་འདུག་ཨ། བྱེད་ཀྱི་རེད་བ་ལབ་ན་ཁྱོད་ཧེལ་ཆེག་ཨབ་ལ་ར། ཨ་ནི་ཁྲག་གཅིག་པུ་ཆེག་ཨབ་བྱེད་ཀྱི་རེད། སོ་གལ་སྲིད་ཁྱོད་ཅེ་ཡ་ཁྲག་ཆེག་ཡ་བྱེད་ནས་100%་ནས་100་ཡག་པོ་དཔེ་ཐོན་ན་ཡ་ཅེ་ཡ། ཨ་ནི་བརྒྱ་ཆ་ག་རན་ཊི་མི་འདུག་ཡ་གཟུགས་པོ་ལ། ང་ལ་ང་ད་ལྟ་བར་ཧེལ་དེ་ལ་ཁྲག་ཆེག་ཨབ་ཆགས་ཏེ་ཕྱིན། སི་ཊིལ་ཁོང་ཚོ་སོ་ག་ཅེ་ང་ལ་ཊིའུ་མར་ཡོད་ཧ་གོ་ཡོད་མ་རེད། ཊིའུ་མར་ས་སེན་ཊི་མི་ཊར་13་ཆགས་ཡ་འགྲོ་ག་ཅེ་གནས་ཚུལ་དེ་ད་ལྟ་བར་ཧ་གོ་ཡོད་མ་རེད། སོ་ངེད་ཀྱི་ཨེམ་ནང་ལོགས་ལ་ཨོ་ཧེལ་ཆེག་ཨབ་ཧེལ་ཆེག་ཨབ་ལབ་ནས་ང་འདི་འགྲོ་བྱེད་ཀྱི་ཡོད། ཨ་ནི་ངའི་ཨ་མ་ངེད་ཅག་གྲོངས་བྱེད་རེད། ཨ་ནི་སོ་ང་བསམ་སྟེ་རྒྱ་གར་ལ་ད་ཆེག་ཨབ་ཡག་པོ་བྱས་ཡིན་ད་བསམ་སྟེ་ག་ལ་ནས་ངའི་ཨ་མ་ཡིན་བྱས་པས་གཟུགས་པོ་ཐང་པོ་ཡོད། ཨ་ནི་ཏོག་ཙམ་ཅིག་ན་བྱས་ནས་སྨན་ཁང་ལ་འགྲོ། ཨ་ནི་དཔེ་མགྱོགས་པོ་འདྲ་བྱས་ནས་གྲོངས་ར། གཟུགས་པོ་ཡག་པོ་ཡོད་ཀྱི་ཡོད་ཀྱི་ནས། སོ་ང་རང་ད་བསམ་སྟེ་རྒྱ་གར་འགྲོ་ན་ང་འདི་བྱེད་ཡིན་ད་འགྲོ་བསམ་སོང་ཡ། ཨ་ནི་ད་ལོ་ང་ཆང་ས་བྱེད་དུ་རྒྱ་གར་འགྲོ་རེད། ཨ་ནི་སའུཐ་ལ་ཏོག་ཙམ་བསྡད། ང་རང་ཡར་ནོརཐ་ལ་འགྲོ། གུང་སེང་རྫོགས་ཁ་ལྷ་མོ་ལ་ངེད་ཀྱི་ལྡེ་ར་ལྡུན་ལ་ ཧེལཐ་ཅེག་ཨབ་བྱེད་ག་འགྲོ་ཡིན་པ་དཔེ་ཨུ་ཚུགས་རྒྱག་ཡིན། ཨི་ཝན་ད་ག་ལ་ཅོ་ཅོ་ང་ཚོས་ཁྲག་ཅེག་ཨབ་བྱེད་ན་དོན་གུ་ལ་ཁྲག་ད་ང་དེ་ཧྥི་རི་རག་གོ་རེད། ནི་དམིགས་བསལ་ཡིད་ཆེས་དེ་མི་འདུག་ལབ་ཡིན་པ། ཨ་ནི་འགྲོ་ཡ་རང་ཡིན་ལས་གཞན་པ། ང་ཚོ་པི་ལེ་ནིང་གཞན་པ་ཚོ་དེ་མིས་བྱ་ཡི་འདུག་ག་ན་གུང་སེང་རྫོགས་གོ་རེད། ཨ་ནི་ངས་འདི་ག་རེ་ཟ། ཧེལཐ་དེ་ལ་ལྟ་ནི་ཉི་མ་འགོར་ནས་ནི་ཡོང་བྱས་ནས་དོ་སྣང་སྤྲད། སོ་དེ་ཧེལཐ་ཅེག་ཨབ་བྱེད་དུས་ཙམ་པ་དེ་ལ། ང་ཨལ་ཊ་སའུན་ཌི་རྒྱག་དགོས་འདུག་ཨལ་ཊ་སའུན་ཌི་རྒྱག་དུས་ཙམ་པ་དེ་ལ་ནི་ཁོང་ཚོ་གིས་བར་བར་གྲོད་ཁོག་ནས་དཔེ་མང་པོ་བལྟས་སོང་ཡ། ཌོག་ཊར་གིས་དྲི་བ་ཡོད་དྲིས་བྱས་ཁྱོད་ག་པར་བསྡད་ཡོད། ནང་མི་ག་ཅིག་ཡོད། ཁྱོད་དེ་མཉམ་སུ་མཉམ་དུ་སླེབས་ཡིན། ཏོག་ཙམ་ཅིག་སྐད་ཆ་འདྲ་རུ་དྲིས་དྲི་བ་ཡོད། ང་ད་དུང་དམིགས་བསལ་འདྲ་རུ་ཊུ་མར་འགྲོ་ད་ང་བསམ་བློ་འཁོར་མ་སོང་། ཨ་ནི་ཡང་མ་ཡང་ང་ཕྱི་རྒྱལ་བསྡད་ཡོད་འགྲོ་ལབ་ཡིན་པ། ཨ་ནི་ཁྱོད་ལ་ཀིཌ་ནི་ཏོག་ཙམ་ཅིག་འདུག་ས་པོརོབ་ལེམ། ཨ་ནི་ཆེན་པོ་རུ་ཞིག་མཐོང་གི་འདུག་ཨ་ནི་ཁྱོད་སི་ཊི་སི་ཀེན་བྱེད་ན་ཡག་པོ་ཡོད་རེད་ས། ཡིན་གཅིག་མིན་གཅིག་མེད་ང་དེ་ལ་བྱེད་པ་མ་རེད། ཁྱོད་རང་ག་པར་ཕྱིན་ནས་འགྲིག་གི་རེད། ནས་ཡ་མེད་མ་བཏང་ལ་ཅིག་འདུག་ལབ་སོང་ཡ། ཨ་ནི་ཨོ་ཁེ་ད་ང་སི་རི་ཡས་འགྲོ་ནི་མེད། ཨ་ནི་ང་དུས་དུས་ཡིན་གཅིག་མེད་ང་འགྲོ་དུས་ངའི་ཅོ་ཅོ་ངས་ཅིག་ག་ལབ་རེད། སྨན་ཁང་ག་ཅིག་ཇར་ནི་གང་ག་ལ་ཅོ་ཅོ་ང་རོགས་པ་དཔེ་ཡག་པོ་བྱེད་ཡོད་རེད་ཡ། ཡིན་གཅིག་ཡང་མ་ཁ་ལག་མ་ཟ་ཞུ་ཡོང་ངོ་མཉམ་དུ་འགྲོ་ཚང་མ་བྱེད་རིང་བྱས། ཅོ་ཅོ་ལ་ཡིན་ནི་ང་ཚོ་དོམ་ཡང་ང་ལ་ཧེལཐ་ཅེག་ཨབ་བྱེད་པ་རུ་ཊིན་མང་པོ་ཞིག་འདུག་ཙག་ག་ཙིག་གི་ཚང་མ་ཅེག་ཨབ་བྱས། ང་ཚོ་བ་ལ་དྲི་བ་དྲིས་སི་ཊི་སི་ཀེན་ཡོད་ན་ཡག་ཤོས་ར། ཉི་མ་4-5་འགོར་གི་འདུག་ཧེལཐ་ཅེག་ཨབ་ལ། སི་ཊི་སི་ཀེན་ག་ཅིག་ཁོང་ཚོ་གིས་ང་ལ་དེ་པི་རི་སི་ཀ་རའིབ་བྱེད་དགོས་དུས་ར་སི་ཊི་སི་ཀེན་བྱས་རེད་ས། སི་ཊི་སི་ཀེན་བྱས། ཨ་ནི་རི་ཛལ་ཉི་མ་གཉིས་ཅིག་སླེབས་འདུག་སོ། གཉིས་ཀྱི་ཡ་མི་དང་ར་ད། དམིགས་བསལ་རོ་འདྲེ་རོ་ཕོ་ཀོས་འགྲོ་ཞིག་ནང་རོ་སླེབས་མ་སོང་། ཨ་ནི་ང་ཚོ་སང་ཉིན་དེ་ས་སྐྱ་གོང་མ་རིན་པོ་ཆེ་བྱས། ཨ་ན་ཡང་ད་མེ་ང་རི་པོར་ནས་ང་སླེབས་རེད་ཡོ། ད་ར། མགོ་ཚོས་མི་འདུག་ཨ་ནི་ཀར་སི་ནོ་མ་འགྲོ་རེ་ནལ་སེལ་ཀར་སི་ནོ་མ་འགྲོ་མིག་ཚིག་ནང་བ་ན་མཐོང་ར། ཞེས་བརྗོད། མགོ་ད་ཚོས་གོ་མ་ར་ད། ཚིག་ཊརམ་མགོ་མ་ཚོས་ཡོད་ན་ཏིས་དངངས་སྐྲག་གི་དོ། སུ་ད་ང་ཡོད་ཌོག་ཊར། དེ་ཡིན་དུ་འདི་བྱས་ར་ག་ལབ་རེད། ད་ང་ཧེལཐ་ཅེག་ཨབ་བྱེད་རྒྱུ་གི་ཧེལཐ་གང་ག་ཅེག་ཨབ་བྱེད་ར་འདི་ག་ཅིག་ཀོན་སལ་ཊེ་ཤན་དུས་ཚོད་རེད། འདི་མཉམ་དུ་ངས་སི་ཊི་སི་ཀེན་རི་པོར་དེ་འཁྱེར་ཡོད་ར། སྨན་ཁང་ཡོད། ཌོག་ཊར་ཡོད། ནང་ལོགས་ལ་འགྲོ་རྒྱུར་ད། ང་ཅེཊ་ཇི་པི་ཊི་ནང་ག་ལབ་རེད། དེ་རི་པོར་ཅིག་ཡོད་ར་སི་ཊི་སི་ཀེན་ག་ཅིག་དེ་ཀོ་པི་པེ་སི་ཊི་བྱས་ནས་བཏང་ཡིན་པ་ཁ་ལས་དུ་ལ་ནི། Oh my god. ང་ད་དངངས་སྐྲག་སྐྱེས་བི་ཀོས་ང་ཡོད། ཨོ་ཁེ་ད་ཀིཌ་ནི་ད་དོ་རུ་ཡོད་ཀྱི་རེད་འགྲོ་ད་ཡང་མིན་ན། ད་ཧ་མ་དམིགས་བསལ་འདྲ་རུ་སླེབས་མ་ཀིཌ་ནི་དེ་ཆེན་པོ་འདུག་འགྲོ་ལ་ར། ཅེཊ་ཇི་པི་ཊི་ཡིན་ལས་ཅོ། རྐུབ་བཀྱག་ཡོད་ན་རྐུབ་བཀྱག་ག་ལ་བསྡད་ཡ་འགྲོ་ཡ་ཀུལ་ཌའུན་ནི། ག་ལབ་རེད། ཏིས་ཅིག་འདི་ཚིག་དང་ཤོས་འགྲོ་གོ་ལོ་དང་དངངས་སྐྲག་སྐྱེས་སོང་ཡ། ཨ་ནི་འདི་ག་ལ་ལྟ་དུས་ཁོང་ཚོས་ཀྱི་ཀེན་སར་འདྲ་བོ་འདུག་ལ་ལ་ཞིག་ད་མིན་ཡ། ད་ཀེན་སར་ལ་ནི་གོ་བ་ད་ཡ་ང་ན་དངངས་སྐྲག་བར་སྐྱེས་བི་ཀོས་ཀེན་སར་ལ་ནར་ད་ཡ་ཁྱོད་ཡ། ན་ཚ་གི་སོ་ལུ་ཤན་འདོད་མི་འདོད་ད་ཡིན་མར་ད། ཁྱོད་སེམས་པ་ན་ད་འདི་ལི་ད། Oh my gosh. ད་ང་གྲོངས་ཡ་རེད་ཤི་ལ་ཡ་ཅོ། ང་ད་ལ་ཤི་ཡ་རེད་ཤི་ལ་ཡ་ར། ང་ལ་དུས་ཚོད་མང་པོ་ལྷག་མི་འདུག་ཨ། ཁ་ཅིག་ནི། ང་ད་ལྟ་རང་ཤང་ཚ་རྒྱ་ཚ་ཟིན། ང་ར་སྤུ་གུ་པི་ལེ་ནིང་ཡོད། ཨ་ནི། ད་ཚང་མ་ཁ་ཅིག་ལ་ཅོ་ང་འདྲ་བོ་ན་ལའིཕ་ལ་པི་ལེན་ཕྱིན་འགྲོ་དགོས་ཡོད་བྱུང་ནའི་རེད་མ་བྱུང་ནའི་རེད། ཨེཊ་ལིསཊ་ང་ར་རེ་ཌི་ཡོད་ར། ད་ད་ལྟ་ཀེན་སར་ལབ་ཡ་དེ་ད་ང་རེ་ཌི་ཁོ་ར་ཡོད་མ་རེད་ཡོ། ཧོབ་ཏ་གོ་རྒྱ་ལེ་རེད། ཨ་ནི་སྡུག་ཅག་ཡོད་ངོས་ཅོ། དངངས་སྐྲག་ཡོད་སྐྱེས་སོང་ཡོ། ངས་ཅོ་ཅོ་ཡོད་ལ་ས་ད་མ་ངུ་ལ་ས། ཅེཊ་ཇི་པི་ཊི་མ་ངུ་མ་ད་ས། ཀོན་སལ་ཊེ་ཤན་ནང་ལོགས་འཛུལ་རྒྱུ་རེད་ཡོ། ང་ངུ་འགྲོ་ཅོ། ཌོག་ཊར་ཁ་ཅིག་ལ་ས་ཁ་ཅིག་མ་ས་ལན་པ། ང་ཡོ། སི་ཅུ་ཨེ་ཤན་ཁ་ལོར། གད་མོ་ཡི་གད་མོ་བྲོ། ཁ་ལན་ན། ཨོཕ་ཀོརས་ང་ཅེཊ་ཇི་པི་ཊི་ནང་ངུ་གོ་རེད། ཌོག་ཊར་ཧང་སང་ཡོད་ཅོ། ཌོག་ཊར་ངའི་ཁྲག་རི་པོར་ད་གང་ག་ལྟར་ད་ཡོ། ཌོག་ཊར་གིས་ཁ་ལོར་རེད། ཨེ་འདྲས་ཨ་མ་གཟུགས་པོ་ཡག་པོ་འདུག་ཧེལཐ་ཡག་པོ་འདུག་ཀིཌ་ནི་ཡག་པོ་འདུག་ལི་ཝར་ཡག་པོ་འདུག་ཚང་མ་ལ་ཧར་ཊི་ནི་ཅི་ཚང་མ་ཡག་པོ་དཔེ་འདུག་ལ། བླཌ་ཊེསཊ་ད་ཚང་མ་ལྟ་ནི་ར་ཧོར་ད། ལཱསཊ་ལ་ངས་ཨལ་ཊ་སའུན་ཌི་རི་པོར་སྟོན། ཨོ་ཟ་རྒྱུ་ཀིཌ་ནི་གཅིག་འདུག་ཨ་ལས་པོརོབ་ལེམ་སི་ཊི་སི་ཀེན་བྱིན་པས་ལས་བྱིན་ལན་སི་ཊི་སི་ཀེན་ག་ཞིག་ལྟར། ཁོ་ཡིན་ཅེ་ཡ་ལས། ད་དེ། སིམ་པལ་སིསཊ་འདྲ་བོ་མི་འདུག་ངས་ག་ཞིག་ན་འདིར་འདུག་ལ་ས་ཀིཌ་ནི་ལ། ལི་ཀུའིཌ་དང་སོ་ལིཌ་གཉིས་ཀ་ག་ཅིག་མཱས་ཆེན་པོ་འདུག་ལ་ས། ཨ་ནི་འདི་ལི་ཤན་འདི་དཔེ་ཆེན་པོ་འདུག་ཕལ་ཆེར་བརྒྱ་ཆ་ད་ག་ལོར་ཀེན་སར་ད་ཡིན་གྱི་མ་རེད་མདོག་མདོག་བཤད། ཡིན་ནའི་པོ་སི་བལ་ཡོད་ད་ལབ་ད་ལབ་ཤོ། ནས་ཀེན་སར་ད་ཡིན་མདོག་ད་མི་འདུག་རོ་ལབ་ལབ། ནས་གུཌ་ལག་ག་རེ་ལབ་ན་ངས་ཨ་ཤི་དེ་མེ་ཊ་སི་ཊིག་མ་རེད་ཤག་ལབ་ཅོ། མེ་ལི་གནེན་ཊི་ལབ་རེད། ཁྱབ་མི་འདུག་ལབ་བྱས་ཨོར་གན་གཞན་པ་ལ། ད་ཨོར་གན་གཞན་པ་ལ་ཁྱབ་མེད་ན་ཡག་ཤོས་རེད་ཟེར་ནས་ཁོང་ང་ཡུ་རོ་ལོ་ཇིསི་ཀ་ཅིག་ཁོ་རང་གིས་ཀོན་སལ་འདྲ་ཅིག་བྱས་ཟེར་ནས་ཡུ་རོ་ལོ་ཇིསི་དེ་ཨེ་ཝེ་ལེ་བལ་མི་འདུག་སྟབས་ཡག་ནས་ནི་ང་སྨན་ཁང་འགྲོ་ས་དེ་ལྡེ་ར་ལྡུན་ག་ཅིག་མེག་སི་ཧོ་སི་པི་ཊལ་ལ་ང་ཚོ་བོད་པ་ཨ་ཅག་ཞིག་ཐུག་སོང་ཡ། ཏག་ཏག་བོད་པ་ཨ་ཅག་དེ་ག་རེ་ཟ། ངེད་ཀྱི་གྲོགས་མོ་གཅིག་གི་ཨ་ཅག་ག་དུ་རྒྱག་ས། ང་མགྱོགས་མགྱོགས་ངའི་གྲོགས་མོ་དེ་ལ་མེ་སེ་ཇི་བཏང་། སྐུ་མཁྱེན་ཁྱོད་ཨ་ཅག་ནམ་བར་སྤྲད་ད་ལ། ཨ་ནི་ཕོན་བཏང་བྱས་ནས་ཨ་ཅག་ལ་ལན་པ། ང་ཨེ་འདྲ་ཨེ་འདྲ་དེ་ཐོན་སོང་། ཨ་ནི་སྐུ་མཁྱེན་ཡུ་རོ་ལོ་ཇིསི་ངོ་ཤེས་པ་འདྲ་ཡོད་ནི་ཁ་ལ་ང་གུང་སེང་རྫོགས་ཡོད་རེད་ཡ། ཨ་ནི་ང་དེ་ཀོན་སལ་འདྲ་བྱེད་འོ་ར། ཨ་ནི་ཨ་ཅག་གིས་ཡིན་ཅེ། ལས་ཀ་བྱེད་མཁན་ད་མཉམ་དུ་ཌོག་ཊར་ཡུ་རོ་ལོ་ཇིསི་ཌོག་ཊར་ཅིག་མཉམ་དུ་ང་ལ་འབྲེལ་བ་བྱེད་བྱས་ནས་ཨ་ནི་ཌོག་ཊར་ཡིན་ཅེ་ང་ཚོ་ལ་དུས་ཚོད་བཏོན། ཌོག་ཊར་དེ་ལམ་སང་ང་ལ་མ་ཉར་ལ། སྐྱེ་བ་ནེམ་སོང་ཡ། ཨང་ས་དཔེ་ཆེན་པོ་འདུག་ས། MRI བྱེད་ལ། ག་ལ་ལབ་ན། ང་ད་ངུ་བ་དེ་རོ་ཡ། ཀེན་སར་ཡིན་པའི་སྲིད་རེད་མ་ཡིན་པའི་སྲིད་རེད། ཡིན་ནའི་ག་ཡོད་མ་ལབ་ཅོ། ག་ལབ་ན། ད་སོ་ལུ་ཤན་ཡོད་པ་རེད། ག་ས་ཀིཌ་ནི་ག་ཅིག་ཊུ་མར་པར་དེ་གཅིག་པོ་དགོས་རེད་ལ། ཨ་ནི་ཝོར་སི་ཀེ་སི་ག་རེ་ལ་ར། ཝོར་སི་ཀེ་སི་དེ་ཁྱོད་ཀིཌ་ནི་གང་ག་བཀོག་ཡོད་ཀྱི་རེད་ལ། ཡིན་ནའི་ཀིཌ་ནི་གང་ག་བཀོག་ཁེ་ས་མ་རེད་རོ་ཤེས་ཡོད། So I was happy. ད་མིན། ཡིན་པ་ར་ངུ་ཡ་ཡིན་པ་ར་ནང་ལས། ཨ་ཅག་ངུ་ང་ངུ་རྨོ་མོ་ངུ་ང་ཚང་མ་ངུ་བ་འགྲོ་རེད་ད་ཡིན་ཅེ། ཨ་ནི་དབང་གིས་ནི། ངའི་འགྲམ་ལ་ཡོད་མ་རེད། ང་ཁོ་ཕོན་ནང་ལབ་ཁོ་ཕ་ནི་དངངས་སྐྲག་གི་ཁོ་ངུ། ད་ཧོབ་ཏེ་མེ་ལའིཕ་ཨེ་འདྲ་འདྲ་བོ་ཆགས་ར། ཨ་ནི། ཁོས་ང་ལ་MRI བྱེད་ལབ། ང་ཚོ་ཉི་མ་དེ་ཁོ་རང་ལ་MRI སྨན་ཁང་མེག་སི་ཁོ་རང་ལ་སྡོད་བསྟན་ཡོད། མེག་སི་ཁོ་རང་ལ་མི་འདུག་ཨ་ནི་སྟབས་ཡང་ཅོ་ཅོ་ད་ཡག་པོ་བྱུང་རེད་ས། སྨན་ཁང་སུའི་ཆ་འགྲོ་རེད་ནི། ལྡེ་ར་ལྡུན་ག་ཅིག་སྨན་ཁང་མིང་ང་ཧ་གོ་མི་ཡོད། ཌའིག་ནོ་སི་བྱེད་ས་སྐད་གྲགས་ཚ་བོ་འགྲོ་རེད། ཁོང་ཚོ་དམིགས་བསལ་ག་ལ་CT སི་ཀེན་འགྲོ་དང་MRI དང་biopsy དང་ཨེ་འདྲ་རྐྱང་རྐྱང་འགྲོ་བྱེད་འདུག་ཡ། ཨ་ནི་ང་ཚོ་ཕར་འགྲོ་རེད། MRI བྱེད། ཨ་ནི། Oh my god. MRI བྱས་ཏེ་ཨི་ཛི་མི་འདུག་ད་ང་འགྲོ་ཡིན་ན་ཡོ། ཁབ་ལ་བཞེས་རྒྱུ་ཡིན། སྨན་ཟ་དཔེ་ཁག་པོ་ཡོད་ཡོ། ཨ་ནི་མ་ཤིན་ཚོ། Oh my god. ང་ད་གཅིག་ངུ་གཅིག་ངུ་མ་ཤིན་ན་ཧོ་ར། ཆུ་ཚོད་1་མ་ཟིན་སྟེ་ཡིན་ཧོ་ཡོ། གྲོད་ཁོག་ལ་ཅ་ལག་མང་པོ་བཞག་མུབ་མེན་ཊི་བྱེད་མ་བཅུག་ཨ་ནི་ང་ནི་དབུགས་བཏང་ཡ་ཁོ་ར་ཉན་ཁོ་ར། པོ་རོབ་ལེམ་ད་མེད་དེ་ཡིན་ནའི་ང་རང་ང་རང་སེལཕ་ཀོན་ཤས་ལས་ར། འོ་འདི་གི་ང་རང་ར་དབུགས་བཏང་ཡ་པོ་རོབ་ལེམ་འདྲ་ཅིག་ཡོད། I mean ཁྱོད་ཚོ་ངའི་ཅིག་ངོ་ཤེས་པ་ཡིན་ན་ངའི་ཧེ་བིཊ་ཁ་ཤས་ཤིག་གོ་ཚུལ་ཡོད་ཀྱི་རེད་ཡ། ཕུ་སུ་ཐོག་ར་ང་ནི་དངངས་སྐྲག་འོ་ར་སྐྱེ། ཨ་ནི། ད་ཡིན་ནའི་རོ་ཆི་ཤི་ནས་MRI རི་ཛལ་དེ་ནེག་སི་ཉི་མ་གཉིས་འགྲོ་ཆུ་མ་གཏོགས་རག་གི་མ་རེད་ལབ་ནས། ཨ་ནི་ཁ་ཅིག་མ་ད་སང་ཉིན་སྤྲད་ཐུབ་པ་བྱེད་འགྲོ་ལབ་ང་ཚོ་ལ་དུས་ཚོད་མེད་འགྲོ་ལབ་ར། ཨ་ནི་དེ་བི་ཌི་ཡོ་ཚོ་བརྙན་ནས་ཁོང་ཚོ་གིས་ངའི་ཌོག་ཊར་དེ་ལབ་ས་ད་མགྱོགས་ཤོག་འགྲོ་ལབ་ས་ཡ་རི་ཛལ་དེ་ཚོ་ག་འདྲས་འདུག་ང་ཚོ་རི་ཛལ་ལས་ཅི་མི་འདུག་ཁོང་ཚོ་ཌོག་ཊར་ཕར་ཚུར་ད་ཀོན་ཊེག་ཡོད་པ་ར་ཌོག་ཊར་གི་ཨི་མེལ་ལོ་བཏང་བྱས་ནས་ཁོ་ལ་ར་ང་ཚོ་ཌོག་ཊར་མི་ཊིང་བྱེད་བྱེད་ར་ཌོག་ཊར་ད་མེག་སི་ལ་རང་རྒྱ་འགྲོ་ཕྱིར། ཁོ་ལ་བི་ཌི་ཡོ་རག་ཙ་ཁོས་ད་ནམ་སང་བ་ལབ་ས། Oh my gosh ལབ་ས་ཁྱོད་ག་ཅི་དེ་ཡ་ལབ་ས། ད་ག་སེ་བ་ག་སེ་མག་སེ་མར་ཤ་ས། ཡོད་ཡོད་ཆེན་པོ་འདུག་ས་ཡ། སོ་ང་ཚོ་གི་ཨོབ་ཤན་ཁོ་ར་མི་འདུག་ས་ཁྱོད་ཡ་ཅི། ཀིཌ་ནི་དེ་ད་ཀེན་སར་འདྲ་བོ་བྱས་ནས་ནི་ཀིཌ་ནི་གང་ག་བཀོག་ཡ་རེད་ལབ་ས། ཨ་ནི། ད་ཀིཌ་ནི་གང་ག་བཀོག་ཡ་རེད་ལབ་པ་ད་ཡ། Because ང་དང་ཅོ་ཅོ་ང་གཉིས་ཁ་ལག་དེ་ཡོད་ལབ་ན་ཅོ་ཅོ་གིས་ཡིན་ཅེ། ཁ་ཡོད་མ་རེད། At least ཁྱོད་ཀིཌ་ནི་བཀོག་མི་འདུག་ཀིཌ་ནི་ཏིས་ཅིག་ད་འདུག་ཨ་རོ། ཨེ་འགྲོ་ད། ཁ་ལག་ཧོབ་རོ་ཅིག་ད་བསྟན་ཅོ་ད་ཨོ་ཁེ། གཤག་བཅོས་བྱས་ནས་ཁ་ཡོད་རེད། ཀིཌ་ནི་ད་རྫོགས་མི་འདུག་ལབ་ཅོ་ད། ཨེ་འགྲོ་བསམ་བཏང་དེ་ཡོད་ར། ཀིཌ་ནི་དེ་བཀོག་ཡ་རེད་ལབ་པ་ད་ང་ད་ཅིག་སྨྱོན་པ་རུ་ངུ་ཡི་ཡོ། ཀེན་སར་ཡིན་སྲིད་པའི་རེད་པའི་ད་ལབ་ཡོད་ར་ད། བརྒྱ་ཆ་100་ནས་100་ལབ་ཡོད་མ་རེད་ཡོ། 50 50་རོ་ལབ་ཁ་ལ་ན། སོ་ལིཌ་འགྲོ་ཡིན་ན། ཨ་ནི། ཀེན་སར་འགྲོ་རེད་དོ། ཉེ་ག་ཞིག་དེ་སོ་ལིཌ་ལི་ཀུ་ཌི་མིག་སི་ར། ང་ད་དང་ཤོས་ར། ཀིཌ་ནི་ལ་ཊུ་མར་དང་ཀིཌ་ནི་ལ་མཱ་སི་དང་ཀེན་སར་དེ་ཚོ་ཁོ་ར། ཨེ་ལས་ཅོ་ངའི་ལའིཕ་ལས་ཅོ། ད་ལྟ་ང་ཤི། ང་ཏིས་ཅི་ད། དེ་ཅུ་ད་ལས་ཅོ་ད་ང་རང་ང་རང་། སྤུ་གུ་ཅིག་སྐྱེས་མི་ཚེ་ཏིས་ཅིག་སྐྱེས་ལོ་ལྔ་དེ་ནས་ང་། དེ་ཅུ་ཨ་འགྲོ་ས་མེད་ཅོ། ཅི། ཡོང་འདི་ཆ་སུ་ཡང་། དེ་ནི་ང་བི་ལོག་བཟོས་ཉོ། སེམས་པ་སྐྱིད་ཅིག་མི་འདུག་ཡོ། ཌེ་ལི་དེ་ནི་དམིགས་བསལ་བི་ལོག་འགྲོ་བཟོས་མེད་པ་ར་དེ་ན་མ་ཐོ། ཡིན་ཅེ་ང་དང་དབང་རྒྱལ་ད། ཨ་ཅག་ཡིན་ཅེ་ངུ་བ་ར་ད་ང་དང་དབང་རྒྱལ་རུ་ཡིན་ན། ཡིན་ཅེ། རྟག་པ་ངུ་བ་འགྲོ་རེད་ཡོ། ད་ང་ཨ་མ་ཆ་ཡ་མིན་ན་ལ་ཨེ་ཆོ། ཨ་ནི་དུས་ཚོད་མང་པོ་ལྷག་མེད་ན་འགྲོ་ཡོད། འགྲོ་བསམ་བློ་འཁོར་བསྡད་བྱུང་། ད་འཁྱམ་མེ་འཁྱམ་སྐོར་ད་ཡར་མར་འགྲོ་རུ་ད་ཨོབ་ཤན་མེད་ཨ་ར། ད་དུང་ང་སླེབས་པ་ན་ད་འདྲ་ད་ཕྱི་རྒྱལ་འགྲོ་ན་ད་སྨན་ཁང་ནང་ལ་ལྷག་ཡི་ར་ལས་བྱོས། དངོས་གནས་བྱས་ན་ད་ང་ད་དུང་ཨོ་པ་རེ་ཤན་དེ་ང་རྒྱ་གར་རང་ལ་བྱེད་རྩིས་ཕྱིན་ཡོད། ག་ནས་ན། ང་དེ་ཨ་མ་གྲོངས་ནས་སྨན་ཁང་ལ་འགྲོ་སྟངས་དེ་ཚོ་ཌོག་ཊར་གྱི་ཧེལ་ཐི་ཀེར་བྱེད་སྟངས་ཚོ་དང་རྒྱ་གར་ལ་ང་ཚོ་ཅོ་ཅོ་གི་ད་ཨེགས་པི་རི་ཡན་སི་སྨན་ཁང་ལ་ཡོད་རྒྱུ་དེ་ཡང་རྒྱ་གར་དཔེ་ཡག་ག་འདུག་ཡོད། ཨ་ནི། ཏིས་ཅིག་ཁ་ལོ་རེད། པེ་ཤ་ཏིས་སྤྲད་རེད་ནི། ཀེར་དེ་ཚོ་ཡག་ཏུ་ཁ་བྱེད་ཀྱི་རུ་མཐོང་སོང་ད་ཡ། ཨ་ནི་ནས་ད་ང་ཚོ་མོ་རྒྱག་དགོས་ལ། ཁ་ལ་ན་ང་ཅི་ར་ཡང་ཕོ་ལོ་ཨབ་བྱས་ལ། ཨ་ནི་དཀའ་ངལ་འཕྲད་ར། ད་ཀིཌ་ནི་གཅིག་བཀོག་ཡ་རེད་ལབ་ན། ཁྱོད་ཀིཌ་ནི་གཅིག་རང་བྱེད་མི་འདུག་མི་ཚེ་སྐྱེལ་དུས། ཁྱོད་ཕོ་ལོ་ཨབ་མང་པོ་ཅིག་བྱེད་དགོས་རེད། རྟག་པར་ལྟ་བ་རེད། ངའི་ཀིཌ་ནི་གཅིག་ལ་ཧ་གི་དེ་ག་འདྲས་བལྟས་ཤག་མི་འདུག་ད། ཨ་ནི་མོ་རོ་རྒྱག་ས་ཡི་ཧོང་པོ་བྱེད་ད། ཨ་ནི་ཕྲུ་གུ་རིན་པོ་ཆེ་ད་ཚང་མ་མི་འདུག་མོ་རྒྱག་བྱེད་ནས། ཨ་ནི་གནང་ཐབས་མི་འདུག་མགྱོགས་མགྱོགས་ནི་ཕ་པེ་རིས་ལ་ལོག་ཕ་ཡག་ས་རེད་ལ། ང་ཚོ་ད་ཨེ་འདྲ་རུ་བྱས་ནས་པེ་རིས་སླེབས། དེ་སླེབས་པ་ད་ང་དགོངས་པ་ཞུས། ངའི་ཁྱོ་ག་ཨ་མ་དགོངས་པ་ཞུས། ད་ང་ལ་ལྟ་མཁན་ཅིག་དགོས་ར། ནི་ངའི་ཨ་ཅག་ནི་སྙིང་རྗེ་སྤུ་གུ་ཡོད་རེད། ད་དུང་རྒྱ་གར་ལ་ཏིས་ཅིག་བསྡད་འོ་ཁྱེད་རེད། ཨ་ནི་ཨ་མ་ཨེ་འདྲ་བྱེད་དུས། ཨ་མ་དེ་སྨན་ཁང་ཁ་ཨེ་མར་ཇེན་སི་འགྲོ་ན་ཆོ་ཡོད་མ་རེད་འགྲོ་ལབ་དུས་ཡ་ཕོན་བཏང་བྱས་ནས་དང་པོ་ཕོན་ཨེ་པོའིན་མེན་ནས་ཊྲའི་ཕྱིན་པ། ཨ་ནི་ཁོ་ཚོས་ཌོག་ཊར་ཚང་མ་ཨེ་པོའིན་མེན་འགྲོ་ལེ་ཊི་སྟོན་གི་འདུག་ཨ་ནི་ཨག་ཇོན་སི་ལ་སླེབས་ན་འགྲིག་གི་རེད་ལབ་ཡིན། ཨ་ནི་ཁྱོད་ཨེ་མར་ཇེན་སི་སླེབས་ནས་ཆོ་ཡོད་མ་རེད་ཟེར། ཉི་མ་5་འགོར་གྱི་རེད། ཨ་ནི་སྨན་ཁང་རང་ལ་ལྷག་གི་རེད། ཌོག་ཊར་ཁོ་རང་ཨེ་ཝེ་ལེ་བལ་མེད་ན་ཁྱོད་སྨན་ཁང་ལ་ད་ག་སེ་འདྲ་བསྡད་ནས་ལྷག་གི་རེད་ལབ། ཨ་ནི་ད་ང་དེ་ཨེ་འདྲ་བསྡད་ན་ད་ང་ཡོད་གཟུགས་པོ་སི་ཊེ་རེ་སི་གི་ང་རང་ད་ལྟ་ཧེལ་ཐི་ཅིག་ཡོད་ར། ད་གཟུགས་པོ་ནི་ང་ཕིཊ་ཕིཊ་རྐྱང་ཡིན། ང་ཁྱེད་སྐུ་ཆེན་ཁ་ལ་ད་དམིགས་བསལ་ན་ཡ་རོ་མེད། ད་ཌོག་ཊར་གྱིས་འདྲས་མཐོང་རེད་མ་གཏོགས་ཤོར་ཤ་ཤོར་ལ། ཨ་ནི་རི་ཛན་ག་རེ་ཤ་ག་ཅི་ནི་ཀིཌ་ནི་ཨེ་འདྲས་བྱུང་རེད་ལབ་ན་ནི་ག་ལས་ལབ་ན་ཌོག་ཊར་གྱིས་ཡ་ཡང་མིན་ན་ཇེ་ནེ་ཊིག་རེད་ས། ཇེ་ནེ་ཊིག་ནི་མ་རེད་ཡ། གཉིས་པ་དེ་ཁྱོད་ཨན་ལ་ཀི་རེད་ལབ། དེ་ཨན་ལ་ཀི་ཤི་ཏོ། Oh my gosh. ལྡི་ལི་ལ་ཡོ་ང་ཨིན་སི་ཌེན་ཅིག་བྱུང་སོང་ཡོ་ང་ལ་ཡོ། སྦྲང་རྩི་ཡི་རྐུབ་ལ་སོ་རྒྱག་ས་ཡོ། རྐུབ་ལ་མིན་ས་ཟླ་བ་ལོ་ཅིག་ལ། ཡ་རྐུབ་འགྲམ་ལོ་ཅིག་རེད། ཧོབ་ཏེ་མེད་འགྲོ་རེད་ད། ངའི་མའིན་ན་བསམ་པ་ཅོ། Why me ལབ་ཡ་ཅོ། ཌོག་ཊར་གྱི་ཨན་ལ་ཀི་མིག་ན་བར་བར་སླེབས་དེ་ཅོ། ཨི་ཝན་ང་གར་ས་སི་ཊི་རིཊ་ལྡི་ལི་ཡ་ཅི་ཨེམ་ཌི་ཚོ་ཡོད་ལང་ཀ་ག་ལི་ཆུན་ཆུ་ཁྱི་ཡོད་མང་པོ་དང་། ང་ད་དངངས་སྐྲག་གི་ད་ང་ཨན་ལ་ཀི་ར་ད་གཟབ་གཟབ་མ་བྱས་ན་ཁྱི་གིས་ང་ལ་སོ་རྒྱག་ལབ་ནས་ཨེ་འདྲའི་ཀོན་ཤ་སི་ག་འགྲོ་ཡིན་ཧོ་ཡོ། ཨ་ནི་ཕྱི་རྒྱལ་ལ་ཨེ་པོའིན་མེན་ཚོ་བྱས་མི་འདུག་ཨ་ནི་ཌོག་ཊར་གཅིག་གིས་སྙིང་རྗེ། ངའི་ལན་པ་ད་ང་ལོ་ཨེ་འདྲ་ཆུང་ཆུང་ཡིན་ཨེ་འདྲ་འདྲ་རོ་ལ་བྱེད་ར། ཨ་ནི་པ་རའི་ཝེ་ཊི་སྨན་ཁང་ཅིག་ངས་སྟོན་དགོས་ལབ་སོང་ཡ། ང་ཚོ་ལ་ཕོན་བཏང་ལབ། ཨ་ནི་སྨན་ཁང་དེ་ངེད་ཀྱི་དེ་ཨོ་པི་ཏལ་ཀོ་ཤང་པོག་ཐོ་ཡལ་ད་མི་ཡོད་ཁ་ལ་ན་དེ་ཅེ་ཇི་པི་ཊི་གི་སྨན་ཁང་ཡག་ཤོས་ཤིག་ན་སྟོན་དགོས་འདུག་ཨ་ནི་དེ་སྟོན་སོང་སྨན་ཁང་གཞན་པ་ཅིག་སྟོན་སོང་ཡ། སོང་ང་དེ་ད་མི་ཁ་ལ་ན། ཏེས་ཅིག་ཡུ་རོ་ལོ་ཇི་ཁོ་རང་ལ་ཏེས་ཅིག་ཡག་ག་ཡོད་རེད། ཧེལ་ཐི་ཀེར་སིས་ཊེམ་ནི་ཚོའི་ཏེས་ཅིག་ཡག་ག་ཡོད་རེད། ཨེ་འདྲ་ལབ་སོང་ཡ། ཕར་ཕོན་བཏང་ནས་པ་རའི་ཝེ་ཊི་ཌོག་ཊར་ཅིག་རག་སོང་ང་ལ་ཡོ། ཨེ་པོའིན་མེན་ཉི་མ་ཁ་ལ་རྒྱ་གར་ནས་སླེབས་ནས་ཅི་བྱས་ཌེ་ཊི་ཏེས་ཅིག་ཡོད་ཡོད་ཤི་ན་ཚོ་གོ་ཁྱེད་མ་བདུན་ཕྲག་གཅིག་འགྲོ་ཅི་ན། ཨ་ནི་འོན་ཏེ་པ་རའི་ཝེ་ཊི་པེ་ཤ་སྤྲད། ཨ་ནི་ཌོག་ཊར་གིས་སེམས་ཁྲལ་མི་འདུག་འགྲོ་ལབ་ཡ་ཅོ། ཌོག་ཊར་དེ་ལ་སྐུལ་རྒྱ་གར་ལ་ནི་ད་ལེ་ཊི་མ་ཆགས་ཁྱོད་གཤག་བཅོས་བཏང་དགོས་ད་མགྱོགས་པོ་བཏང་དགོས་ད་ཟླ་བ་གཅིག་ཟིན་ན་བཏང་བ་ཆི་ཡོད་ལེ་ཊི་མ་ཆགས་འགྲོ་ལབ་སོང་ཡ། ད་དེ་ལ་ནི་ཡ་མེད་རེད། གང་ག་ཀོ་ཡ་ག་ཅི་ནམ་ས་དེ་མ་རྒྱུག་ལབ། ང་ཚོ་ཡག་པོ་ལྟ་འོ་ལབ་སོང་ཡ། ཨ་ནི་ཏག་ཏག་ཌོག་ཊར་དེ་ཡན་ཆད་མི་ཊིང་འདུག་ཁོང་ཚོ་ཡིན་ན་སྨན་ཁང་ཆེན་པོ་རེད་དོ། ཨ་ནི་ངའི་པྲོ་ཕེ་སར་ཌོག་ཊར་དེ་དཔེ་སྐད་གྲགས་ཡོད་རྒྱུ་རུ་ཡིན་ས་རེད་ཡ། ཁོང་ཚོ་མི་ཊིང་མི་ཊིམ་ཊིམ་མི་ས་15 100 ཨེ་འདྲ་མཉམ་དུ་ཀེ་སི་སི་ཊ་ཌི་བྱེད་དོ། འདི་ཀེ་སི་སི་ཊ་ཌི་སྐབས་སུ་ངས་ཅིག་སྟོན་དགོས་ལབ་སོང་ཡ། ཨེ་འདྲ་བྱས་ནས། རྗེས་ལ་ཁོང་ཚོ་ཡིན་ནི་ཨི་མེལ་ལི་ལ་ནི་ཕོན་བཏང་བ་ལ་ཕོན་བཏང་ཡ་མི་འདུག་ཨི་མེལ་རྗེས་ལ་སླེབས་ས། ཨ་ནི་ངས་ད་དུང་ཀོན་ཕིའུ་ཤན་རེད་ཤག་ས་གོ་ཚུལ་མི་འདུག་ལ། སོང་ང་བྷའི་ཨོབ་སི་བྱེད་འོ་རེད་ལབ་སོང་ཡ། བྷའི་ཨོབ་སི་གིས་ནི་ན་ཚ་ག་རེ་ཡིན་མིན་དང་པོ་བཅོས་བྱེད་འོ་རེད་ས། ཨ་ནི་ཨོ་ཁེ་བསམ་སོང་ད། དེ་ནས་ཨེ་པོའིན་མེན་ཅིག་ཏོ་ཡང་སྒུག་འོ་ཐུག Oh my god. ཨེ་འདྲ་སྒུག་འོ་ཐུག་གི་ཡ་ད་ང་རྒྱ་གར་ལ་ངུ་ངུ་བ་དེར། དེ་ལས་ང་སི་ཊར་ཊིང་ཏེས་ཅིག་ངུ། ཅེ་ད་གར་ངུ་བར་མ་རེད། ངུ་ན་ནི་ཆོག་བར་མི་འདུག་ཡོ། ཨ་ནི་ངུ་ན་ཀེན་སར་འགྲོ་ཡིན་པ་ཡིན་ན་སྡུག་འགྲོ་གི་ལས་དོ། ན་ཚ་ག་ལེ་ནས་བསམ་བློ་མང་པོ་བཏང་ན། བསམ་བཏང་ན། ད་སྨན་ཁང་ལ་སྐབས་ཅིག་མ་ནི་ང་སྨན་ཁང་ལ་འགྲོ་ཡ་རེད། ཁ་མ་ཞུ་ཞུ་ཡོད་མ་རེད། སྨན་ཁང་ལྷག་རེད། ད་ལྟ་གཟུགས་པོ་ནི་ཕིཊ་ཡོད་ལབ་ཅོ། ང་ཁ་མ་ཡིན་བསམ་སོང་། ད་སྐྱིད་པོ་བཏང་ཡིན་བསམ་སོང་། མི་ལ་ཁར་ངུན་བདེ་བོ་མ་རེད། སོ་སོ་སྐྱིད་པོ་མ་བཏང་ན་ཅིག་ལ་དོགས་སྐྱོང་ར་ད། ང་གལ་སྲིད་བསམ་པའི་ཆུ་སེམས་པ་ན་ང་གལ་སྲིད་མི་ཚེ་མང་པོ་ལྷག་མི་འདུག་ལྷག་རྒྱུ་དེ་ང་ངུ་དེ་ནི་ཁ་ཆེན་བདེ་བོ། སྐྱིད་པོ་བཏང་ཡིན་ཅིག་ལ་ལྟ་ན་ད་ཆོར་ལབ་ཅོ་ཅིག་ལ་ག་ལེ་ག་ལེ། ཨེ་འགྲོ་ཕྱིན། ང་ཡར་མར་འགྲོ་བའི་ཨོབ་སི་ཅིག་ཌེཊ་ཁོ་ར་ཡོད་དགུ། ཨ་ནི་ཌེ་ཊི་དེ་སླེབས་དུས། ཨ་ནི་དེ་རྗེས་ལ་ང་ཏེས་ཅིག་གཟུགས་ཏེས་ཅིག་རྒྱག་འགོ་ཚུགས་སོང་། ཨ་ནི་ཤ་སྐྲངས་རྒྱུ་ཕིལ་ལེ་ད་ཧ་འོང་། ཕལ་ཆེར་བའི་ཨོབ་སི་ཐོན་ད་ཡིན་ན་ཡ། སྔོན་མ་ནས་ཤ་སྐྲངས་ཡོད་ན་ངེད་ཀྱིས་ནས་དོ་སྣང་སྤྲད་ཡོད་མ་རེད། ད་ཀིཌ་ནི་ལ་དེ་ངས་མང་ཆེ་རྒྱབ་ལོགས་ལག་པ་འཆང་ཡིན། མདུན་ལ་དམིགས་བསལ་རོ་མི་འདྲ་འཆང་མེད་ད། ནོར་མ་ལི་ང་ཚོ་སློབ་གྲྭ་ལ་མཁལ་མ་དེ་རྒྱབ་ལོགས་ཡོད་རེད། མདུན་ལ་ཡོད་མ་རེད་ད་ལབ་ཡོད། འོ་དེ་ནི་རྒྱབ་ལོགས་ལྟ་དེ་རྒྱབ་ལོགས་ནི་དམིགས་བསལ་རོ་ནི་མི་འདུག་བའི་ཨོབ་སི་མདུན་ལ་བྱེད་ཀྱི་དོ། མདུན་ནས་བྱེད་དུས། ཨ་ནི་དམིགས་བསལ་ལག་པ་རོ་འཆང་རོ་ཕྱིན་མེད། བདུན་ཕྲག་གཅིག་བྱས་ང་ཟུག་རྒྱག་འགོ་ཚུགས་ས་ག་ལེན་ཅ་ལག་རྒྱག་མི་འདུག་ངེད་ཀྱི་ནང་ཏེས་ཅིག་ཤུགས་ཕྱིན་གཙང་མ་རོ་བཟོས་ར། ཟུག་རྒྱག་འགོ་ཚུགས་དུས་ནི་ལག་པ་འདྲ་འཆང་ར་འགྲོ་ཤ་འགྲོ་ཕིལ་ལི་ཆེན་པོ་ཆེན་པོ་ཡོད། ངས་ཡ་ཞིག་ད་གྲོད་ཁོག་ང་རང་རྒྱགས་པ་ཆ་ཡིན་ན་ཀིཌ་ནི་དེ་ཡིན་ན་I don't know ཡོད། ནི་བའི་ཨོབ་སི་བྱས་རྗེས་ལ་བའི་ཨོབ་སི་རི་ཛལ་དེ་ཡོད་ཉི་མ་15་ཡིན། བའི་ཨོབ་སི་རི་ཛལ་དེ་ཁོང་ཚོ་གི་ལ་ས་དེ་གར་ས། ཀེན་སར་མ་ཤག་ས། Which was, oh my gosh, ང་ད་ཨེ་འདྲ་དགའ། དབང་རྒྱལ་དགའ་ཐག་ཆོད་ཡིན་ནའི་དེ་ངས་ཨ་ཅེ་དེ་དཔེ་རེར་ཊུ་མར་ཅིག་རེད་ཤག་ས་ཡོད། ནི་ལ་ཀི་ལི་བི་ནའིན་རེད་ཤག་བི་ནའིན་ལབ་ན་མ་ཁྱབ་པའི་དེ་རེད་ཤག་ལབ་སོང་ཡོད། ཨ་ནི་སོ་ལུ་ཤན་ག་རེ་ལབ་ག་ལབ་ན། ཁྱོད་རང་ད་ཀླད་པ་ན་ཡང་འདྲ་ཡོད་ཀྱི་ད་ངའི་ཀིཌ་ནི་ན་ཊུ་མར་ཆེན་པོ་ཅིག་འདུག་ས། སེན་ཊི་མི་ཊར་13་ལབ་ན་མཛུབ་གུ་དེ་གམ་སྤྲོ་ཤོས་ར། ད་ཀིཌ་ནི་ནམ་རྒྱུན་ཀིཌ་ནི་ད་ག་ཆུང་ཆུང་ཞིག་མ་གཏོགས་ཡོད་ས་མ་རེད། ངེད་ཀྱིས་ཁྱོད་ཚོ་སི་ཀེན་སྟོན་དགོས་ར། ངའི་སི་ཀེན་འདི་ཚོ་ལྟ་ད་ཁྱོད་ཡོད་ཞེ་ཡན་དེར་ཡོད། ཨ་ནི་ཁོང་ཚོ་གིས་གར་ས། ནམ་རྒྱུན་ད་ཁྱོད་རང་ཀླད་པ་ན་ཀིཌ་ནི་ལ་གཅིག་འདུག་ཊུ་མར་གཅིག་འདུག་ད་ག་རེ་བྱེད་དགོས་ལབ་ཅོ། ང་ངོས་ནས་ག་རེ་བྱེད་དགོས་རེད། ད་ང་ངོས་ནས་སྨན་ཁང་སྟོན་ཡ་ཚོ་རེད། ད་སྨན་ཁང་སྟོན་ཡ་དེ་གལ་པོ་བྱས་མི་འདུག་ཀེན་སར་རེད་ཧ་གོ་གོ་མ་རེད། ག་རེ་ཡིན་མིན་ན་ཚ་ཅིག་ཧ་གོ་གོ་མ་རེད་ཡོད། འདི་གི་ཏེས་དངངས་སྐྲག་མང་པོ་འདུག་ག་ལབ་ན། Of course ཁྱོད་ཀེན་སར་ཅན་སི་ཉུང་ཉུང་འདུག་ལབ་ལབ་ད། ནས་ཁྱོད་རང་ཀླད་པ་ན་སྡུག་ཤོས་དེ་འགྲོ་དུས་ད་24་hours ཕྱི་ལོགས་འཁྱམ་གང་ག་བྱེད་ར་དགོང་དག་ནང་ལ་དབང་རྒྱང་ཡིན་ཏེ་སྐད་བཤད་འགྲོ་བྱེད་ར་ཡང་ངུ་ཞུ་འདུག་ད་ག་ཅིག་ག་ཀེན་སར་ཡིན་ན། ཀེན་སར་ཡིན་ན། ངའི་སའིཛ་ལ་དཔག་ཡོང་ང་སི་ཊེཇ་2་ནང་འགྲོ་གི་འདུག་ཡོ། དངངས་སྐྲག་སྐྱེས་ཅོ། ཨ་ནི་ཀིཌ་ནི་གཞན་པ་ཅན་སི་དེ་ཚོ་མང་ང་འགྲོ་གི་འདུག་ལབ་ར། ད་ཨེ་འདྲ་རྐྱང་རྐྱང་ང་སི་ཊ་ཌི་བྱེད་བསྡད་ཅོ། ཅེཊ་ཇི་པི་ཊི་རང་བེད་སྤྱོད་བཏང་ཡོད་ཅོ། མི་གཞན་ཞུ་ཞུ་སྐད་བཤད་ས་ནི་མེད། ཨ་ནི་ཨ་ཅག་དེ་སྐད་བཤད། དབང་རྒྱལ་དེ་སྐད་བཤད། ང་རང་གཅིག་པུ་ཡོད་དེ་དེ་ལྟ། Of course, like ཕྱི་ལོགས་ལྟ་ན་ཞེ་མེད་སྐྱོ་རོ་ཞེ། ང་ཁྱོད་ཚོ་ངའི་ཉི་མ་ཝི་ལོག་ཚོ་མཐོང་ཡོད་ཀྱི་པེ་རིས་ལ་ནི་སྐྱིད་པོ་རོ་དང་ནེ་བ་རོ་ཡོད་མ་རེད་ཤག་ནི་ཟ་ཚོ་ཟ་ཡིན་པ་ངས་ཁ་ལ་ན་ཀིཌ་ནི་གཉིས་ཀ་ཡོད། ཕང་ཤན་དཔེ་ཡག་པོ་བྱེད་འདུག་ལར། བས་ངས་ག་ཅི་དེ་ན་ཊུ་མར་གཅིག་པུ་བསྡད་འདུག་ལར། ཟ་ཡིན། ཁ་རི་ཟ་འོ་དུ་པ་ཅག་གང་ག་ཟ་ཡིན་པ། རྗེས་ལ་ང་ཟ་ར་ཡིན་མ་བསམ་ས། ཨ་ནི་ཡ་ད། ཁོ་ལེ་སོ་རི། སྐད་ཆ་ཡ་དཔེ་རིང་པོ་བྱས་དུ་ཡོད། ཁྱོད་རང་ཚོ་སི་པིཌ་ག་ལ་བཏང་ཡོད། ང་ཐང་ཆད་དེ་དུ་གཟུགས་པོ་དེ། སྐད་ཆ་ཡོད་བཤད་ཐུབ་མི་འདུག་ཡ། ཤུགས་ག་ལ་བཤད་ཐུབ་མི་འདུག་ཨ་ནི་this mind ཡ་ཁོག་ས་ཌའི་ཝར་ཆ་རུ་དོ། ཨ་ནི་ཁོང་ཚོ་གིས་དེ་ཊུ་མར་རེད་ཤག་ལབ་སོང་ཡ། ཊུ་མར་དམིགས་བསལ་མིང་ལབ་མ་སོང་། ག་ལབ་ན་མིང་དེ་ཁོང་ཚོ་རྗེས་ལ་ཧ་གོ་ལབ་སོང་། ཨ་ནི་ཡིན་ནའི་ད་ངས་སོ་ལུ་ཤན་ག་རེ་ལབ་ར། སོ་ལུ་ཤན་ཀིཌ་ནི་གང་ག་ཅིག་བཀོག་ཡ་རེད་ལབ། ངས་ལབ་པ། ཨ་ལས་ཕྱེད་ཀ་གཅིག་པུ་བཀོག་ཡི་མ་རེད་ལབ། ཨ་ནི་ཕྱེད་ཀ་བཀོག་ན་ད་ཡག་ཤོས་ར་ས། ང་རང་ཚོའི་ཁྱོད་རང་ལ་ཡག་ག་ཡོད་པ་ར་ལབ། ཡིན་ནའི་ཅན་སི་དཔེ་དཀོན་པོ་འདུག་ས་ཡ། ངས་ང་ཞིག་དེ་ལེ་པ་རོ་སི་ཀོ་པིག་ད་ཅན་སི་ཁོ་ར་མི་འདུག་ས། ལེ་པ་རོ་སི་ཀོ་པིག་ལབ་ན་ནི་རོ་བོཊ་གི་ཨིན་སི་ཞན་ག་ལ་ཨིག་སང་ཆུང་ཆུང་ཅིག་ནང་ལོགས་ནས་ཆུང་ཆུང་ཅིག་གཏུབ་པ་ནི་མར་སྟོན་གྱི་ཡོད་ས་ར། ངས་ག་ཆེ་དེ་ཆེ་དྲགས་ར། ཤ་གང་ག་ཨོ་པན་སར་ཇི་རི་རང་བྱེད་འོ་འདུག་ལབ་སོང་ཡ། ཨ་ནི་ཨོ་ཁེ་བསམས། ད་འདི་ནས་ང་ཡ་ད་ཀེན་སར་མ་རེད་འདུག་ལབ་ར། ང་ད་དགའ་ཐག་ཆོད་སོང་ཡ། ད་ལྐོག་ནས་ལྐོག་ལབ་ཡ། ད་ཅིག་ཕྱི་ད་ལབ་ཡ། ངའི་གཟུགས་པོ་ནས་མ་དེ་འདི་སྟོན་ད་ལབ་ཡ། ད་ན་ཚ་དེ་ད་ཨེཊ་ལིསཊ་ད་ང་ཧེལ་ཐི་ཡིན་ལབ་ཡ་ཅིག་ཡོད་ར། འོང་དེ་བཟོས་ད་བསམས་སོང་ཡ། ཨ་ནི་ཨེ་འདྲ་རོ་རེད། ནི་གཤག་བཅོས་ཌེ་ཊི་དྲན་བྱས་ཡོད་ཕྱི་བོ་རག་སོང་ང་ལ། བདུན་ཕྲག་གཉིས་འགྲོ་ཞིག་སྒུག་ཡིན་ན། ཡང་འགྲོ་ཞིག་སྒུག་ཡིན་བསམས། ཨ་ནི་འོང་འདྲ་རོ་རེད་ཡ། ཨ་ནི་ད་ལྟ་རོ་ཡིན་ན་ང་གཤག་བཅོས་བྱས་ཚར་ཡིན། ཀིཌ་ནི་བཀོག་ནས་ཉི་མ་ ག་ཚོད། ཉི་མ་ལྔ་དྲུག་ཡོད་བསམས། ཨ་ནི་གཟུགས་པོ་ཏོག་ཙམ་ཅིག་བེ་ཊར་འདུག་ཨ་ནི་ཁྱོད་ཚོ་བི་ཌི་ཡོ་འདི་ག་ལབ་རེད། ཨ་ནི་ངེད་ཀྱི་སྔོན་མ་རྒྱ་གར་ནས་ཁོ་རང་ངའི་བི་ལོག་ཆུང་ཆུང་ཅིག་དང་ང་དེ་ལས་ནས་ཧེལ་ཇར་ནི་ག་ཅིག་ངའི་སྨན་ཁང་ག་ཅིག་བི་ལོག་ཆུང་ཆུང་ཅིག་བཟོས་ཡིན། ཁྱོད་ཚོ་མུ་མཐུད་ནས་དེ་ནས་མར་ལྟ་དགོས་ཡོད། ད་བརྙན་ཐུང་རིང་པོ་ཆགས་ཡོད་ན་སྐུ་མཁྱེན་དགོངས་འགལ་མེད་པ་ཞུ་རྒྱུ་ཡིན། ཨ་ནི་ལྟ་ཉན་གྲོགས་ཉན་ཅིག་ཨ་ནི་ལྟ་ར། མ་ལྟ་ན་ག་ཡོད་མ་རེད་ཡ། ཡིན་ནའི་ངེད་ཀྱི་དམིགས་བསལ་ཁྱོད་ཚོ་ག་རེ་འདི་ག་ལ་ག་རེ་ལབ་དགོས་བསམས་ལབ་ན། སོ་སོ་གཟུགས་པོ་ཡ་ག་ཚོད་ཡག་པོ་ཡོད་བསམ་ནས་བྱས་ཡ། ཨ་ནི་ལྷོད་ཡངས་མ་བཏང་ཡ། རྒྱ་གར་རུ་ན་ཁྱོད་རང་ཚོ་ཧེལ་ཆེག་ཨབ་པེ་ཤ་ཏེ་སྤྲད་ད་ར། གཟུགས་པོ་གང་ག་ཅིག་ཡག་དྲག་བྱེད་དོ། ན་ཚ་མེད་ན་ད་ཡག་ཤོས་རེད། ནས་པེ་ཤ་སྤྲོད་སོ་བསམ་ནས་སེམས་པ་ནང་འོ་ང་ན་ཚ་མི་འདུག་ལབ་ཡ་ཅིག་ཡོད་ར། 100%་ནས་100། ད། ཕྱི་རྒྱལ་ཁག་དེ་ངན་ཚོ་ཧེལ་ཆེག་ཨབ་བྱས་ཚོ་མང་པོ་རག་གི་མི་འདུག་ད་ང་གཞན་པ་འགྲོ་སྟངས་ཧ་གོ་མེད། ཧྥ་རན་སི་འགྲོ་ལེ་ན་ཧེལ་ཆེག་ཨབ་བྱེད་མཁན་འགྲོ་ལེ་ན་ཁྲག་ཆེག་ཨབ་བྱས་འགྲིག་གི་རེད་ཡ། ཨ་ནི་རྒྱ་གར་འགྲོ་ཐུབ་ན། ཨ་ནི་བེ་སིག་ཐོག་ནས་འགྲིག་ཤག་ཧེལ་ཆེག་ཨབ་ག་ཅིག་ང་རུ་ནི་ཏིས་གོང་ཆེ་ཏོག་ཅིག་ད་ཚང་མ་ལྟ་ཡ་རག་གི་ར་ལ་བསམ་ས། ཚང་མ་དམིགས་བསལ་རུ་འདྲེ་རུ་ཁ་ལོར། ལྟ་ཡ་ལ་ཡ་ང་ཁ་ཤས་ག་ཅིག་ཁོང་ཚོ་ཅ་ལག་ཨི་ཀུ་མེན་ཊི་མི་འདུག The main ultrasound དེ་རེད་ཤག་ཡ། ཨལ་ཊ་སའུན་ཌི་ནང་ཁོང་ཚོ་སི་ཀེན་གང་ག་བྱེད། འདི་ན་ཡག་པོ་ཡོད་ན་མེད་ན་རུ་ལབ་ཡ་ཅིག་ཡོད་ད། ཨ་ནི། མེད་ན་ནི་སོ་སོ་པེ་ཤ་གོང་ཐེ་བ་དྲན་སི་ཊི་སི་ཀེན་བྱེད་ནས་རེད། ཨེམ་ཨར་ཨའི་བྱེད་ནས་ཨེཊ་ལིསི་བྱེད་ཅིག་ད་རག་གི་འདུག་འོ་འདི་རེད། མེན་ཁྱོད་རང་ཚོ་བེ་སིག་ཅིག་ཐོག་ནས་འགྲིག་ཤག་ཨ་ནི། ཧེལ་ཆེག་ཨབ་བྱེད་དྲན་པ་མ་བརྗེད་རོགས་བྱེད་ལབ་ཡ་ཡིན། ང་འགྲོ་ཡིན་ན། ཅེས་ན་ཡི་མི་ཡོད། ཁྱོད་ཚོ་མཐོང་རྒྱ་ང་ཆང་ཚར་བཤད་ག་འདྲ་འཁྲབ་ཟེར་ཡ་གཟུགས་པོ་ནི་ཧུར་ཐག་ཆོད་ཅིག་ཡོད། གང་ཞིག་ཧོབ་རྒྱག་ཧོབ་རྒྱག་ལ། ད་ལག་རེ་ལས་ད་འདི་ན་ཚ་འདི་གཉིས་མ་རེད་ས། ཀིཌ་ནི་ག་ཅིག་འདི་མང་ཆེ། ཨ་ནི་90%་ལྷག་འདི། འདི་སི་ཀེན་ཧོབ་ཏ་མེད་ཡ་ལ་བྱེད་རྒྱུ་རུ་ན་ཚ་གཞན་པ་ལ་འགྲོ་ནས་ཨ་ནི་རག་རྒྱུ་རུ་དང་ཧེལ་ཆེག་ཨབ་ང་ད་ན་ང་སི་ཅུ་ཨེ་ཤན་འགྲོ་ལ་འགྲོ་རྒྱུ་ནི་འདི་ན་ཚ་རག་རྒྱུ་མ་གཏོགས་ཡོད་མ་རེད་ལབ་སོང་། སོ་ཁྱོད་རང་ཚོ་རྒྱ་གར་ལ་ཡིན་ན། འགྲོ་ཐུབ་ན་སྐུ་མཁྱེན་ཧེལ་ཆེག་ཨབ་བྱེད་དྲན་པ་མ་བརྗེད་རོགས་གྱིས། ཨ་ནི་གལ་སྲིད་ཕྱི་རྒྱལ་ཁག་ལ་ཡོད་པ་ཡིན་ན་ད་ཡ། ཨ་ནི་པེ་ཤ་ཞུ་ཞུ་རྒྱ་གར་ལ་འགྲོ་མཁན་མ་འཕྲོད་ན་བྱས་ཡོད་རེད། ཁྱོད་རང་ཚོ་ཨིན་ཤུ་རན་སི་ནི་ཡོད་རེད། ཁྱོད་རང་སོ་སོ་མེ་ཌི་སིན་ཁེ་ཏང་ལུག་རང་ཇེ་ནེ་རལ་ཌོག་ཊར་ལ་སྟོན། ང་ཧེལ་ཆེག་ཨབ་བྱས་ཡིན་ལབ། ཁོང་ཚོ་གིས་ཁྲག་གཅིག་པུ་སྤྲད་ན་སྐུ་མཁྱེན་ང་ལ་ཨལ་ཊ་སའུན་ཌི་ཅིག་རྒྱག་ཆུག་ད་ལབ། ཁ་ཅིག་ནས་ལས་ར་ང་བྷི་རེ་སི་བྱས་བུ་མོ་རུ་ཡིན་ན་བུ་རུ་ཡིན་ན་ད། ཀིཌ་ནི་རུ་ཡིན་ནའི་རེད། གཞན་པ་ཁག་ལ་ཡིན་ནའི་རེད་ཡོ། ང་ལ་ཊུ་མར་ཡིན་ནའི་རེད། རྡོ་རུ་རེད་རེད། དོན་མི་འདྲ་ཞིག་ལྟ་རོགས་བྱེད་ད། ངའི་ཉེ་ཆར་ངོ་ཤེས་པ་ནི་ཁྱེད་སྐུ་མཁྱེན་ན་འོང་མ་རེད། ཨེ་འདྲ་སི་ཀེན་ཧོབ་ཏ་མེད་ལ་ཨེ་འདྲ་རག་ཤག་འགྲོ་ལབ་ན། ཨ་ནི་ཁྱོད་རང་ཚོ་ཨིན་སིསི་ཊི་བྱེད་ན་ཌོག་ཊར་ལ་ད་ཨལ་ཊ་སའུན་ཌི་འདི་རག་ཡ་ལ་ཏིས་ཅིག་ད་ཡང་ཌེཊ་ཞུ་དགོས་ར། ཕྱི་རྒྱལ་ཁག་དེ་ན་ནི་དེབ་ཉི་མ་གཅིག་ལ་རག་ཡི་མི་འདུག་ཨ་ནི་སོ་སོ་གཟུགས་པོ་ནི་བདེ་པོ་རེད། ཨེཊ་ལིསི་ཌེཊ་དེ་རག་པ་ཡིན་ནའི་པེ་ཤ་ཡ་སེཕ་རེད། སོ་སོ་ཧེལ་ཐི་ཆེག་བྱས་རག་ཡི་ར། ཨ་ནི་ཧོན་དེ་འདྲ་རུ་ཅིག་བྱས་དྲན་པ་མ་བརྗེད་རོགས་བྱེད་ལབ་ཡིན། ད་ང་ནི་ད་ལྟ་ག་ལབ་རེད། ད་རི་ཀ་ཝ་རི་ཕེ་ཛི་ལ་ཡོད། ཨ་ནི་ང་ཨལ་ཊ་སའུན་ཌི་ལ་ང་དེ་གཅིག་པོ་ཐོན་མ་སོང་ཡ། ཨོ་ཝ་རི་ལ་སིསི་ཆུང་ཆུང་ཅིག་ཐོན་སོང་ཡ། ད་སིསི་ནོར་མ་ལི་ནོར་མལ་འགྲོ་རེད་ཤག་ཡ་བུ་མོ་ལ། ནོར་མལ་ལ་ནས་ད་ཡིན་ཅེ་སྐྱེ་དམན་ཁག་ལ་དེ་ཚོ་ཡ་ལབ་བསམ་སོང་ཡ། ཀིཌ་ནི་ད་བུ་དང་བུ་མོ་གཉིས་ཀ་བྱས། བུ་མོ་ཚོ་སྐྱེ་བ་ལེན་བྱེད་དུས་ཙམ་པ་དེ་ལ་ཟུག་རྒྱག་ཡོད་དོ། ཟུག་རྒྱག་པ་ཙམ་པ་ཡ། ག་ལབ་རེད། ཨེ་འདྲ་མར་འདུག་ད། སྐྱེ་བ་ལེན་ན་ད་ཟུག་རྒྱག་ཡི་རེད་ལབ་ཡ་དེ་ནམ་ཡང་མ་བསམ་ཡ། ཟུག་འོད་ཤུགས་ཆེན་པོ་རྒྱག་ན་སྨན་ཁང་སྟོན། ཁྱོད་རང་ཚོ་ཨལ་ཊ་སའུན་ཌི་བྱེད་ནའི་རེད། ག་རེ་བྱེད་དགོས་འདུག་ཚང་མ་བྱེད་ཡ། ང་འགྲོ་ཡིན་ན་སིསི་ཆུང་ཆུང་ཅིག་ཐོན་སོང་། ད་སིསི་དེ་ལ་ང་ཕོ་ལོ་ཨབ་བྱེད་རྒྱུ་ཡིན། ག་ནས་ན་ང་ཀིཌ་ནི་ལ་བེད་ཕོ་ཀ་སི་བྱས་ནས་ཡོད། ནོར་མ་ལི་སྐྱེ་བ་ལེན་དུས་ཐོན་སྲིད་ཀྱི་རེད་ལབ་ཡོད་དུས་ཡ། ངས་ཆུང་ཆུང་རེད་ཤག་ཡོད། སེན་ཊི་མི་ཊར་2་འགྲོ་ཅིག་རེད་ཤག་ཨ་ནི་ངེད་ཀྱི་ག་ལབ་རེད། སྔོན་མ་ཡུ་ཊུབ་འགྲོ་ན་ཨེ་འདྲ་ཨིན་ཕུ་ལུ་ཨེན་ཛ་ཅན་ཅན་ཨོ་ཝ་རི་སྐྱེ་བ་ཞུ་དཀའ་ལས་སྤྲད་ན་ཕྱིན་ནས་མོ་ཅན་ཨོ་ཝ་རི་ལ་སིསི་ག་ལབ་རེད་ཐོན་ནས་ལགས་ལ་ཨོ་ཝ་རི་གང་ག་བཀོག་ཁྱེར་ཤག་ཡོད། སོ་ཡ་བུ་མོ་ཚོའི་སེམས་ཁྲལ་ག་ལབ་རེད། སྐྱེ་བ་ལེན་ག་ཅིག་དེ་ལ་ག་ལབ་རེད། ལྷོད་ཡངས་མ་བཏང་ཟུག་རྒྱག་ཡི་རེད་ལབ་ནས་སྨན་ཁང་སྟོན། ཟུག་གཞག་མེད་ག་ཚོད་ཉུང་ཉུང་ཟ་ཐུབ་ཐུབ་ཟ། ང་ཡི་རྗེས་ད་ལྟ་ཟུག་ཏེས་ཏེས་རྒྱག་ནས་ཟུག་གཞག་མེད་མ་ཟ་ཊ་རའི་བྱེད་དེ་ཡོད། ཡ་ཨ་མི་ན་ན་ད་ཟ་འོ་ཡོད་ར། ཡིན་ནས་ཏེས་ཏེས་ཡིན་ན་ཏེས་གོམས་ཡོད་མེད་ལ་ཧེ་བིཊ་ཡོད་མ་སྤྲད། ག་ལ་ཁྱོད་རང་སྡུག་ཅག་ཡོད་ན་དུས་ནི་ཟུག་གཞག་མེད་དེ་གཟུགས་པོ་ལ་ཕན་ཐོགས་མ་ར། འོང་དེ་ལ་ཡིན། ད་རིང་གི་བརྙན་ཐུང་དེ་མིན་དེ། དེ་རང་ལ་ངས་འཕྲོ་ཞུ་ཡ། ངས་ཁྱོད་རང་ཚོ་ལ་ངེད་ཀྱི་ག་ལབ་རེད། ག་འདྲས་ངས་ཡོད་མེད་ནས་ངས་ཅི་བྱས་ང་ན་ཚ་དེ། ཨ་ནི་ཕུལ་སར་ཇི་རི་དང་རི་ཀ་ཝ་རི་བྱེད་རྒྱུ་ ཚང་མ་གི་ངས་བརྙན་ཐུང་ཆུང་ཆུང་ཅིག་བསྣན་ཡོད། འདི་སྤྲོ་བོ་ཕྱིན་ལྟ་རོགས་གནང་ལབ་ཡིན། Hi guys, I'm Mother's Play. Welcome back. ད་ངའི་མིག་པ་ད་ལྟ་དྲག་ཡོད་མ་རེད་ཡོ། ད་རིང་ང་འདི་ལ་full body check up བྱེད་ག་ཞིག་འགྲོ་དགོས་བསམ་སོང་། ད་ལྟ་པེ་རིས་ལ་ཅེག་བྱེད་ཡོ། གཞན་པ་པེ་རིས་ལ་ཡིན་ན་ཨེ་པོའིན་མེན་ལེན་དེ་འོ་དོ། རེད་རེད། ཨལ་ཊ་སའུན་ཌི་རྒྱག་ཡ་ནི་རེད། ག་རེ་ཡིན་ནའི་རེད། འོན་ཀྱང་དེ་ལ་དེབ་ཅིག་ཅིག་བྱེད་ན་སེམས་པ་ལྷོད་ལྷོད་ཆགས་ས་རེད་ཡ། ཚོང་པ་དང་ཆིངས་པ་དང་། ཆུ་སྤུངས་བཅུག་འདུག་ཨལ་ཊ་སའུན་ཌི་བྱེད་དུས་པྲེ་ཤར་དགོས་རེད་ཟེར་ང་གཅིན་པ་ག་ཅིག་དེ་ང་དེ་ཊེསི་བྱས་ཡོད། གཅིན་པ་དང་ཧ་ག་དེ་སྨན་ཁང་གི་ཁ་ལག་དང་། གྲོད་ཁོག་ཡ་སྟོང་པ་ལས་ར། ཁ་ལག་ཡག་པོ་འདུག་བས། དེ་ང་ནི་ཆུ་ལོ་སོ་སོ་ཟ་བ་བྲོས་བསམ། ད་དེ་ཟ་ཨ་ནི་དགའ་སྤྲོ་དོན་ཡ་རེད་ཤག་ཁ་ལག་ཡ་ཞིམ་པོ་བྱུང་སོང་། ཊེ་རེཌ་མིལ་ལ་རྒྱུག་ཅོ་ཅིག་ཕྱིན་དེ་ལ། ནང་ལ་བི་ཌིའོ་ཡ་མི་འདུག TMR མ TMT ཨི་ཀོ། TMT ལ་སོགས་ཡ། करता हूँ, उनको बेड पे अलग जगह ही पता होता है। मैं उनको ना डायरेक्ट संदीप को कॉल कर। ད་ང་དེ་CT སི་ཀེན་བྱེད་ལ་ས་པེ་ཀེ་ཇི་ནང་ཡོད་མ་རེད། ངའི་ཀིཌ་ནི་དེ་གཅིག་ཆུང་བ་གཅིག་ཆེན་པོ་དཔེ་འདུག་ལ་སུ་ཡ། ཨ་ནི་ང་ས་དེ་ངས་ཆུ་ཚོད་1་སྒུག་ཡིན་པ། ག་ལ་ན་ཕ་སི་ཊིང་ཆུ་ཚོད་4་དགོས་འདུག་ང་ཆུ་ཚོད་10་པ་ག་ལ་ཟ་ར། ངས་ཅན་ཆུ་ཞབས་ང་དེ་དེར། ཨ་ཡ། ཕིང་གར་ཁོ་རོས་ཁྱེར་མེད་ཤོག་ཀྱི་ལག་པ་དེ་ཤུགས་ཀྱིས་རྫོགས་སོང་། ཡ་སྐྱ་ཐུང་མོ་འདི་ཡག་པོ། ད་CT སི་ཀེན་ས་ངས་སྤྲད་ད་ད། ཞོག་ཡོད། སྐར་མ་29་ལ་སོང་པིར་ལ་སུ་ཡང་ནང་ལོགས་ལ་ཡང་། ད་ངས་ཀྲུང་ཇེལ་ཤོག་ཁ་ན་འདི། 15་དང་44། ཕའི་ནལ་ལི་ཚར་སོང་། དེ་དགུ་ཨེཌ་མིཊ་བྱེད་ར། ད་གྲོགས་དོ། ཨ་ནི་ད་རི་པོར་ཊི་ཚང་མ་སླེབས་སོང་ཡ། ཨ་ནི་ང་གཤག་བཅོས་བྱེད་དགོས་འདུག་ཡ། MRI བྱེད་ཁྲ་ས་ས་དེ་ངས་MRI བྱེད་ཚང་མ་ཕྱིན། Oh my god. གྲོད་ཁོག་ཡང་འདྲ་སོ་སྐྱེ་ད་ཞིག་ད་རིང་ཉི་མ་གྲོད་ཁོག་བཤལ་འགོ་ཚུགས་སོང་ད། ད་ས་ནི་ཁ་ལག་ཟ་མ་གསང་སྤྱོད་ནས་བཤལ་རོགས་བྱེད་ཀྱི་མི་འདུག་ཨ་ནི་MRI སི་ཀེན་བྱེད་ང་གཤག་བཅོས་རོགས་བཏང་དགོས་འདུག་ཡ། ཨ་ནི་ཁ་ལག་རེད། ངའི་ག་ཅི་རའིཊ་ཀིཌ་ནི་ཡོད་ར། ཀིཌ་ནི་ལ་སིས་འདུག་ལ་ས། སིས་དེ་བརྒྱ་ཆ་70་ཀ་བར་བྱེད་ཤི་ལ་ས་ངའི་ཀིཌ་ནི་དེ། ཨ་ནི་ང་ཚོ་མོ་རྒྱ་ཡིན་གཤག་བཅོས་དེ་དེ་བྱེད་ན་ཡག་འདུག་ཀྱང་ཡ་པེ་རིས་ལ། པེ་རིས་སང་ལ་ཡག་འདུག་ལ་ས། གཞན་པ་ང་ཡ་པེ་རིས་ད་ཡག་བསམ་སྟ། ཡང་རྒྱ་གར་ལ་ཡིན་ན་ཡང་མགྱོགས་པོ་མགྱོགས་པོ་བྱེད་དོ་པེ་ཤ་སྤྲད་ན། ཡིན་ན་ཡང་འདི་ལ་ཡང་བིལ་དང་པོ་སྨན་བཅོས་བྱེད་དོ། པེ་རིས་ལ་ཡིན་ན་སྨན་བཅོས་ངེས་ལ་འདི་བྱེད་ལ་རང་། ད་དེ་འདི་ཚོ་ཚང་མ་ཡིན་བྱེད་ལ་འོ་ཁྱོད་ཚོ། ང་ག་ཅི་ཨི་མེལ་སླེབས་སོང་ཡ། དེ་ལ་ད་སྨན་ཁང་ཚང་མ་ཡོད་དེ་རེད་ཤག་སྒུག་དེ་རེད་ཤག་ཌོག་ཊར་ལ་སྟོན་ར་ཌོག་ཊར་གྱིས་ཨོ་ག་མ་རེད་ནི་ཇི་མེལ་ནང་མེ་སེ་ཇི་བཏང་དགོས་ལི་དེ་ཡ། ཇི་མེལ་ནང་ཨེ་པོའིན་མེན་བྲིས་འདུག་ཡང་ཕར་འགྲོ་ཡང་ཇི་མེལ་ནང་ལོགས་ལ་ཅིག་བྱེད་དགོས་ལ་ནི། ད་འདི་བའི་ཨོབ་སི་བྱེད་དགོས་ལ་ས། ཨ་ནི་ཁྲག་དང་གཅིན་པ་ཊེསི་ཕྱིན་པ་ཡིན་རྒྱུ་ད་གཅིན་པ་ཊེསི་བྱེད་དགོས་མི་འདུག་ད་ཁྲག་ཅེག་བྱེད་བཅུག་པ་རེད་ཤག་ཨ་ནི། ངས་ནོར་ནས་ཁྲ་གཅིན་པ་བྱེད་མ་རེད་ལབ་ནས་ཁོང་ཚོ་ཡང་གཅིན་པ་བྱེད་ཆོག་སུ་ཡང་། ཨ་ནི་འོ་དེ་རི་ཛལ་ན་དུས་ཐོན་སྐར་སང་ང་UTI་འདུག་ལབ་ནས་ཡང་། ཨ་ནི་bacteria resistant་འདུག་ལབ་ནས་བྲིས་ཤག་ཨ་ནི་དང་པོ་ཡང་ང་དེ་ཊི་རིཊ་བྱེད་དགོས་རེད། རེད། UTI་ག་ད་གཞི་ནས་ཊི་རིཊ་མེན་ཊི་བྱས་ཆུང་ཆུང་ནང་གཅིན་པ་པར་པར་ཤོར་ཤོར་ཡོད་བྱས་ཡོད་ད་ཡང་། ད་ལོ་གཞི་ནས་ཕིགས་ཨ་ལ་བྱས་ད་ཊི་རིཊ་བྱས་རེད། ཕྱིན་ཆོག་སེ་འདྲ་དམིགས་བསལ་ཧ་གོ་གི་མེད། ང་རང་ཨ་འདྲ་གནོང་རེད་བསམ་མེད་ཆ། ཡ་ད་དེ་ལ་ལས་ཀ་སྒུག་བསྡད་རེད་ཤག་རྒྱ་གར་ནི་དངངས་སྐྲག་བར་སྐྱེ་བཅུག་གི་འདུག་ཨ་བི་ཀ་རོ་འགྲོ་དང་། ཁ་ས་Don't be late་འགྲོ་དང་ལྟ་བ་ཅིག་ནང་ལོགས་ཅི་ཙག་ཅིག་ཡོད་མ་གོ་འགྲོ་ལ་རང་དངངས་སྐྲག་གི་ངུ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 ་ད་དེ་སྒུག་བསྡད་རེད་ཤག་སྒུག་ཡ་ཞིག་ད་ཉོབ་ཤོས་རེད་ཞེད་སྣང་བི་ཚ་ཤོས་ག་ལ་ན་ན་ཚ་གང་ཡིན་ཧ་གོ་མ་ར། ག་ན་ན་ཚ་ཡང་མིན་ན་ཀན་སར་རེད། ཡང་མིན་ན་ཊིའུ་མར་རེད། ཨ་ནི་རོ་ཤི་ལ་ཤ་ར་ད་དེ་ཨོབ་ཤན་དེ་གཉིས་སྤྲད་ར། རྒྱ་གར་ཡི་ད་ཀིཌ་ནི་ཕུལ་གོ་ལ་སོ། དེ་ཌོག་ཊར་གྱིས་གཅིག་ན་ཕུལ་གོ་མ་རེད་ལ་ནི། ཁོང་ཚོས་ལྟ་འོ་ལ་ས་ཡིན་ནས་ད་ལྟ་སའིཛ་ཆེན་པོ་ར། འོན་ཅན་བའི་ཨོབ་སི་བྱེད་འོ་འདུག་ཡ། ཨ་ཡི། ད་དེ་རིང་གཟའ་སྤེན་པ་དགོང་དག་རེད། ང་གཟའ་ཟླ་བ་ལ་ང་བའི་ཨོབ་སི་ཡོད་རེད་ཡ། ད་བའི་ཨོབ་སི་ལས་ར། ཨ་ནི། པར་ཊི་འགྲོ་དུས། Because གཟུགས་པོ་ཐང་ཐག་ཆོད་འདུག་ཨ་ནི་རྒྱ་གར་ཞེ་དྲག་ངས་འཁྲུག་འདུག་སྐྱིད་པོ་བཏང་ངས་འཁྲུག་འདུག་ནེགསི། ཨ་ནི་ངལ་གསོ་ནང་ག་ཚོད་ལྷག་ཡོད་མེད་ང་ཧ་གོ་མེད། ཨོ་པ་རེ་ཤན་སར་ཇི་རི་དང་དེ་ཚང་མ་ཁ་སྐམ་སྐོར་སྐྱོད་མེད་ང་ཧ་གོ་མེད་ཡ། སི་པིཌ་ཁ་སྐམ་ཡོད་མེད། So let's have fun before operation ལས་ཆོག before སྨན་ཁང་མ་ལྷག་ངེས་ལ་སྐྱིད་པོ་བཏང་དགོས་རེད་ལ་ཡིན། མ་ར། ནང་ལ་སེམས་པ་སྐྱོ་སྐྱོ་ཁ་ཅན་བསྡད་པ་རེད། པར་ཊི་ཚར་སོང་། རྫོང་ཞིག་པར་ཊི་ཚར་མ་སོང་། ངས་ལ་དོན་ལས་ཡིན་ཡང་གཟུགས་པོ་དེ་ཅིག་རེ་སི་ཊི་དགོས་ར། ཨོ་ཡོ་ཡོ་ཚང་ཞིག་མི་དབང་པོ་ཡིན་ཅེ་ཆང་ས་ཀོང་གྲེ་ཅུ་ལེ་ཤན་དང་དེ་རེད། པྲེག་ནེན་ཡིན་པའི་འགྲོ་དང་སྤུ་ག་དུས་བཟོས་ཡིན་པའི་འདི་རེད། ཡིན་ཅེ། Thank you so much for your love. ཧའི། ཨ་ནི་ཏང་ཡིན་ད་ལྟ་སྨན་ཁང་འགྲོ་དུས། དངོས་གནས་བཤད་ན་ང་ཡང་ཨམ་ཞོགས་ཇ་རུ་ག་ལ་རེད། ཕ་སི་ཊིང་བྱེད་རུ་དམིགས་བསལ་ལབ་མི་འདུག་ད་ཡང་། ཅེ་ཇི་པི་ཊི་གི་ནོར་མལ་ལི་ཕ་སི་ཊིང་བྱེད་དགོས་རང་རེད་ལབ་སོང་ཡང་། ཨ་ནི། ཆུ་ཚོད་ཏོག་ཙམ་ཤིང་ཏོག་ཏོག་ཙམ་ཟ་ན་ཟ་ར་སང་ཡོད་སོང་། ཤིང་ཏོག་ཟ་ཡིན་ད་ལ་ཤིང་ཏོག་ཨེ་པལ་བའིཊ་གཉིས་ཤིག་ད་འོང་དེ་ཡིན། ཆུ་ཚོད་8་དང་40་ལ་ཟ་ཡིན། 8་དང་ཕྱེད་ཀ་ལ་ཡིན། 8་ལ་ཅིག་ཟ་ཡིན། 8་ལ་ཟ་དུས་ད་ཞི་མི་ཉིན་ཞིག་8་ལ་ཟ་ཡིན་ར་མ་ཟ། ཁ་ན་ན་ཅེ་ལ། པོསི་བའི་ཨོབ་སི་ཅེ་ལ་ང་ཞི་མི་རྒྱག་ཡ་གི་དེ་ཅང་སེ་སི་ཡོད་ལ་ཅོ་རྒྱུག་པོ་རྒྱུག་ཅེ་ཡ། འོང་དེ་ཟ་ཡ་ནོར་ལ་ཤ་ཁང་། ཆུ་བཏུང་ཡ་རེད། ཆུ་ཆུང་གི་དང་ཆུ་བཏུང་དེ་ལ། ཡིན་ནའི་སྨན་ཁང་ལ་ཡི་ར་སྐད་ཆ་དྲིས། ཆུ་རེད་ཨ་ཅོམ་ཆུ་རེད་ཆུ་མ་རེད་བ། ཡ། ཕ་ཆུ་ཅོ་ལ་ཡི་རེད། ང་ཚོ་ཡིན་རྒྱུ་ད་11་རེད། ད་11་ཉེས་ལ་ཤོ་ལ་ས་ད་ག་ཤ་སིམ་སོས་ད། འདི་ཡིས་སོས། འདི་དངོས་གནས་བྱས་ན་བཟོས་ཡོད་མ་རེད། གཟུགས་པོ་ཞིག་མཐོང་པ་མོས་ཨེག་སི་ཊྲ་བཟོས་ད་པྲེ་སོང་བྱས་བཟོས་བྱས། ཨ་ནི། འདི་ང་པ་ཅི་སྤྲད་ལ་ར། ཨ་མོ་ད་ག་སེ་ཇལ་ག་ཅིག་ག་རེ་ཕི་ཤོ་ཅོ་ལ་ད་ག་ཕི་ཤོ་ཅོ་གོ་མི་འདུག་ཡོད་པའི་ར་ཅིང་། ནོར་མལ་ལི་བའི་ཨོབ་སི་ལན་འདྲེས་བེད་སྤྱོད་ད་ཡོད་མ་རེད། ད་མོ་ནི་ཊར་བྱས་ལ་གཟུགས་པོ་གཅིག་སྟོང་པ་ཡོད། ཨ་མིན་ད་ག་འདི་ལེབ་ལེ་རེད། མོ་ནི་ཊར་ཞུ་བྱེད་པ་ནི་རྐང་པ་བྱེད་ལ་ཟེར་ཡོད། ཨ་ལི་འདུག་ཨོ་ཡ། ད་འདི་བ་ལ་ཨེཌ་མི་ཤན་ཤོག་གུ་ཚང་མ་བརྒྱངས་ཚར་ཡིན། ང་སྔོན་མ་ཌོག་ཊར་བྱོས་ར། འོང་དེ་འགྲམ་བྲོས་སོང་ད། ཌའི་རེག་རུམ་ལ་རེད་ཤག་ས་ཆུ་3་དང་25་ཅིག་རེད་ད། ད་ལྟ་ནི་ཁོ་ར་ཨེཌ་མིཊ་བྱས་ཡིན་ཟེར། ཨེཌ་མིཊ་ཞུ་ཚར་སོང་། ཨོའི། སྨན་ཁང་ད་ཡོད་ཆེན་པོ། ད་དེ་ནང་ལོགས་ལ་སྒུག་བསྡད་ཡོད། ཨེཌ་མི་ཤན་བྱས་ཚང་མ་བྱས་ཚར་ཡིན། སྒུག་བསྡད་ད་གང་ཞིག་དེ་སྒུག་ལ་སོང་། བྱས་མེད་ཀྱང་། ལས་ཀ་ལས་ར་དེ་ལས་རོགས་པ་ད་ད། སྤུ་གུ་ཞིག་ཁྲིད་ན་ལས་ཡག་འགྲོ་ཐུབ་ཕི་ལས། ལག་པ་དང་ད་དེ་གྱོན་བཞག་སོང་། སྤུ་གུ་འགྲོ་ད་དེ་ངན་པ་ཁྱེར་ཁོ་ཟེར་བྱེད། ཁབ་ག་རེ་རིང་པོ་ཞིག་འདུག་ན་ཚེབ་ཏོག་ཟིན་གོ་ཚུལ་ཡོད་ད་གི། སྒོ་འདི་དེ། སྒོ་ཁ་དེ་དེ་དེ་འདི་ལ་ཉལ་ས་ལྷོད་ལྷོད་སྐྱིད་པོ་ཞིག་ཤ་ཤ་ཉལ་ས་ཨ་དེ་བ་ལེན་པ། མགོ་ལ་གྱོན་ཤག་ ཡིན་ཤི་ད་མ་ཡང་ཡོད་ས། ང་ད་དེ་མིན་ད་གཞན་པ། འདྲ། འདི་གང་གཞན་འདུག་གཞན་པ་ཁྱོད་མ། ཁྱོད་མ་ཤེས། སྐྲ་དང་སྐྲ་སྐོར་ར་ཞིག་རྒྱག་ང་ལས་རེད། ཧོམ་སྐད་ཆ་དྲིས་རོགས། འགྲོ། ཆུ་ཚོད་8་པ་ཡོད་སོ་ལ། གང་ཞིག་ནོ་སི་ལི་མི་འདུག་དབང་རྒྱལ་དེ་ཡོད། ཁོ་ནོར་མ་ལི་དེ་ཆོ་ཡོད་མ་རེད་ཡ། མོག་མོག་ཟ་ཡིན་པ་རེད། མོག་མོག་ཟོས་དུ་ད། ང་ས་དེ་ཉིན་གུང་ལ་ཡིན་པ། ང་མོག་མོག་ཡོད་ས་ཉིན་གྲོགས་དུ་ལེན་ད། མ་ཚང་ནས་ཕ་ལ། གར་ས། ཕ་ཁྲིད་ས། ཆུ་ཚོད་མ་གཉིས་པ་ཁྲིད་ས་ད། འབྲེལ་བ་མི་འདུག་ཆུ་ཚོད་4་པ་ང་ཆུ་ཚོད་9་བྱུང་། ང་ཡིན་རྒྱུ་གསུམ་དང་ཉི་རྩ་ལྔ་ལ་རེད་ནས་ཆུ་ཚོད་4་པ་ནང་ལོགས་ཁྲིད་ས། ཆུ་ཚོད་1་དང་ཕྱེད་ཀ་འགོར་ས་5་དང་20་ལ། 7་དང་20་ལ་གཞི་ནས་ང་ཚོ་འདི་མ་བ་ནས་ཁྱི་ནས་ལས་ཡོད། མ་དེ་སུ་གས་དོ་ནི་གཅིན་པ་དང་། ཨ་མིན་གཟུགས་པོ་ལ་ཉག་དེ་འོག་ཏུ་སེང་ཤོ་གས་དང་ཆུ་ཚོད་6་པ་དང་། གཅིན་པ་དང་གསང་སྤྱོད་རོ་འདྲ་ཁེ་གོ་ཞིག་འགྲོ་ཡ་མི་འདུག་ཁོང་ཚོ་ལས་ང་ལ་དེ་ནི་ཨེ་འདྲ་དེ་ནི་རེད་ཤག་ཨན་ཀམ་ཕོར་ཊེ་བལ་ཕིལ་ལས་ཡོད་ཆོག་ཨ་འདྲ་རེད། ཨ་ཅག་ལ་སི་ནི་ཉི་མ་ཁ་ལག་ཟ་ཡ་ལེན་པ་མོག་མོག་གོ་ལེན་མོག་མོག་ཟ་ཡིན་གྲོགས་ལེན་ན་ཅིག་ཡིན་ཅག་མོག་མོག་ཟོས་ལ་ལས་ཤག་ཨོ་ཡང་ཡིན་ཡིན་ཅག་ཁ་ལག་བར་ཟ་ཡ་མ་ཤོག་ཡིན། ཨོ་མ་ཚང་ནས་ཡོད་ཕ་སི་ཊིང་རོ་ཆི་གོ་ཡག་པོ་མི་འདུག་ཡ་མ་ཚོ་ལུས། ཨོ་སང་ཕ་ལ་སི་ཊི་སི་ཀེན་བྱས་ཕྱིར་ད། ཡིན་ནས་སི་ཊིལ་ཀ་ལ་རྒྱ་གར་ལ་སི་ཊི་སི་ཀེན་བྱེད་དུས་ཆུ་ཚོད་3་མིན་ན་ཤིན་ཅིག་ཕ་སི་ཊིང་གོ་ལ་སི་ད་དེ་ཡ་མེད་ལ་ཨོ་སི་རེད་ད་མ་ཚང་ཟས་ད་ས་མི་ཡ་གྲོགས་པོ་སྨྱོན་པ་རོ་ཏོས། ཨིན་རེད་ད་རི་ཛལ་ལས་ཡ་ཉི་མ་15་འགོར། Oh my god. ད་དེ་ཡ་པི་ཀ་ལི་མི་འདུག་ཡོད་ཆོག་ཨ་རེ་བྲོས་རེད་རྒྱུ་ལས། ནས་ལ་ནི་ལི་མི་འདུག་ཆུ་ཆེ། པར་ཊི་འགྲོ་པར་ཊི། ད་རེས་ཤོར་འགྲོ། ཐང་ཅིག་སྤང་། གཏམ་ན་ཡག་པོ་བྱུང་། རེད་འདུག་རེད་མ་རེད། རེད་འོང་འདུག་རེད་མ་རེད། རེད་འོང་འདུག་ལ། ཁ་གོ་གོ་དྲི་མོ། མོག་མོག་གོན་ཚང་མ་བཟོ་དང་ཡིན་པ། ལ། ད་དེ་ཟེར་ཅི་མ་ཤོར་རོ་ཅི་དེ་སྐ་བ་ཐང་མ་ཡིན། རེད་ནོ། བའི། ད་ཉ་ལབ་ཤོག་ཆ་ལ་ད་ག་ཚ་བོ་ཡ་མ་སྤྲང་རྒྱ་ཤོད་ཡིན་པའི་སྐད་ཆ་ཆོག་རེད། ཁ་ལག་ཟ་ས་ཡིན་ད་ཡ་ཟ་ཡི་ཟ་ཡ་ནི་ང་སོག་ཏི་ཞེ་ག་ཅི་དི་ལེས། ནི་དེ་དུ་ན་གོ་ནས་ཨ་མ་ལ་ཅི་ག་ཤ་ནི་ཚ་ཤ། ཅ་ལག་ཇོ་གོ་ཚོ་སྐྱ་མི་འདུག་ཡ་ད་ཅི་གང་ག་ང་དེ་ཏིས། གོ་མང་པོ་ཤུགས་ཆེན་པོ་ནང་ལ་དེ་སུ་གེད་པར་ཅི་འདྲ་མ་དོན་མ་རེད། ནས་སུག་ཤུགས་གེད་དུ། ཨེ་འདྲ་སུག་ག་འདྲ་གེད་ཡིན་ས་མེད་ཆ། ཡག་ད་རེ་རེ་ཅིག་སྤྲོད་ཡིན། ད་དེ་རེ་རེ་ཤ། ཇུས་ཅིག་ཏུ་ནི་ད་དེ་ཚ་བ་ཡོད་ད། ཆུ་ཁྱེའུ་ཁྱེའུ་མི་དགོས་ཚུལ། ཊེག་སི་ཅིག་ལྟ་ར། དང་པོ་ཉིད་ལ་ང་ལ་ང་ར་ཡུ་རོ་ལོ་ཇིས་པ་རའི་ཝེ་ཊི་ཅིག་ཡོད་ར། འོན་ཏེ་ཡོད་ཨེ་པོའིན་མེན་ཊི་ནས་དགོས་ཡོད་ཟླ་བ་གཅིག་རྗེས་ལ། ནོར་མ་ལི་རི་ཛལ་ཊི་ཉི་མ་15་ལ་སྟ་ཡོད། ནས་ཨེ་པོའིན་མེན་ཊི་ང་ཟླ་བ་གཅིག་རྗེས་ལ་ནས་རེ་ཤ་ཁ་ལ་ཉི་མ་15་ན་སླེབས་མ་ཚར་ན་ལ་ཡ་ཅོ། ཨ་མ་ཀེ། དེ་ལ་ཡིན་ན་ད་ཡོད། ལས་ཀ་བྱེད་ཚོ་ལ་ཨེ་པོའིན་མེན་ཊི་ཚོ་ཡོད་དགོས་ཐུག་གི། རྒྱ་གར་ལ་ན་ད་ང་ཁ་སང་ནས་ཀིཌ་ནི་བཀོ་ཡ་ཚ་ཡོད་ཁྱེར་གི། ཨ་ཡ་ཡ། ཨེ་འདྲ་རེད་ད་ང་བ་ཡུ་རོ་ལོ་ཇིས་ཅིག་སྟོན་ག་འགྲོ་གི་ཡོད། ང་ལ་བའི་ཡོབ་སི་ཕྱི་ལ་ངས་བྱོས་འོང་དེ་རང་འགྲམ་སྟོན་ད། འོང་དེ་ངས་ཉི་མ་ཌོག་ཊར་པ་རའི་ཝེ་ཊི་ནས་ག་ལ་ད་པབ་ལིག་ལ་ད་ཨེ་པོའིན་མེན་ཊི་རག་ཡ་ལ་ཡོད་སྐོར་གོ་འདུག་ཡོང་། ད་གོམ་བགྲོད་རེད། པེ་ཤ་དེ་བ་བྱུང་ནས་ཤ་ཤ་ཅིག་ཁ་ལར་ཡག་ག་ཅིག་བྱུང་ན་ད་འགྲིག་ད་ར། ཡ་ད་ད་རེས་ཡ། ནོར་མལ་ལི་ཏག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 ་བྲིས་ཡོད་ན། ཨ་ནི་ཉེ་ག་ཅིག་བའི་ཡོབ་སི་བྱེད་དགོས་ག་ཅིག་རི་ཛལ་ཊི་ད་རིང་ལི་ཡོད་ཡ། So we will know like ཉེ་ག་ཅིག་མཱས་ལི་ག་རེ་རེད་ཤག་ལ་བྱོས་ར། སོ་ཡ། དེ་ཤི་འདུག་རེ་ཌི་ཡང་ཤི་འདུག The main result ཡོད་ན་རེད་ཟེར། Yay! Not cancer. Yes, we can do this. ཀེན་སར་མིན་ནས་རིགས་ག་ལ་སང་ཟེར། ཊུ་མར་ཡུ་རེར་ཟེར་རེད་ཟེར། ཡིན་ནའི་ཊུ་མར་བི་ནའིན་ལ་སྟ། བི་ནའིན་ནས་རེར། བི་ནའིན་ལ་ན་ཨོ་ཁེ་ལའིཊ་འགྲོ་ར་ད། རེར་རེད་ཟེར། འདི་ཡོད་རེར་ར། ཡིན་གྱི་ཡོད་རེར་ར། One piece. But maybe have to remove my whole kidney. Like. One piece གང་ལ་འདི་རེད་ཟེར་ནས། ད་ཀིཌ་ནི་ཁྱོད་ཤ་དེ་ཤི། ཀིཌ་ནི་ལ། ཀིཌ་ནི་རེད་ཕྱེད་ཀ། དང་པོ་ཉིད་ལ་ཕྱེད་ཀ་ཞལ་སྤྲད་བྱས། དང་པོ་ཁོ་ལ་མ་ངས་ལ་ས་ཤ་ཁ་ཅུ་གུ་ཀོ་མ་རེད་ལ་ས་ངས། ཁོ་ལ་དང་པོ་ཉིད་ལ་ཟུར་པོ་ལ་འདི་ཞིག་ར་ནི་ང་ཚོའི་མེག་སི་མམ་ཕྱེད་ཀ། ལོ་ཁ་ཆེར། ཁ་ལོ་ཁ་ཆེར། ཕྱེད་ཀ་ཞལ་སྤྲད་བྱས་རེད་ལ་ཟེར། ཨོ་ཁེ་བསམ་སོང་། ད་ངས་ཕྱེད་ཀ་དེ་འབའ་ཞིག་བསམ་སོང་། ཡིན་ནའི་ག་ལ། ཡིན་ནའི་ཡིན་ནའི་ཡང་ཀོ་ ཀོ་ཡ་རང་ཡིན་པ་འདྲ་བོ་འདུག་ལ་ས་ཕུལ་རང་ཀོ་ཡ་ག་ཆེ་ཡ། ནས་ཞེ་པོ་ཆེ་པོ་འདུག་ལ་ས་ཨ་མ་ལག་པ་ནོར་ཏེ། ལག་པ་ནོར་ཏེ་ན་ས་མེད་ཅག་བན་ཏེ་ཝའི་ཕའི་ག་ཞིག་མེད་ས་ཤི་ནི་ལིང་འདུག་མིང་གི་གྲོགས་པོ་ཆེ་ག་ལེ་མ་སི་ལེ་ཅག་ཨ་ནི་འདི་ག་ལ་རིགས་པའི་ཁ་ཤས་ཅིག་ལ་སི་ཡ་ཁ་ཁར་བྱུང་གི་ཡོད་མེད། ད་ཡིན་ན་ང་ཨ་ན་སི་ཐ་ཤ་ནེག་སི་ཨ་པོའིན་མེན་ཊི་ལས་ཚར་སོང་། གལ་སྲིད་འོ་འདི་བྱུང་ན་གི་ལབ་སང་འདི་ཞིག་ལ་ལེ་ལོ་ལ། ལེ་ལོ་ཡིན་ནའི་ཁོ་ཚོ་ཚང་མ་གྲ་སྒྲིག་བཞིན་བསྡད་ཡོད་མ་རེད་ད། ཨ་ན་སི་ཐ་ལ་ཨ་ན་སི་ཐ། Oh my god དང་པོ་ད་དེ་སྐོར་ལོ། ང་དང་པོ་ཉིད་ལ་ཨ་ན་སི་ཐ་སིམ་དུ་རན་དུ་ཏེས་ད་ཨ་ན་སི་ཐ་སི་ལ་ད་ག་ལ་འོར་འགྲོ་ཡོད་ཨ་ཁོ། གཅིག་ཆ་ས་མ་རེད། ང་ག་ཅི་ཌའི་ཇེ་སི་ཊིབ་སིས་ཊམ་ལ་པྲོབ་ལེམ་ཏེ་སི་རེད། ཌའི་ཇེ་སི་ཊིབ་སིས་ཊམ་འདི་ཚོ་ཁ་ལ་འོར་ད་རེད་རོ་དང་གཅིག་ཡོད། ཁ་ལ་ན་ཀིཌ་ནི་དེ་ཡག་ཁོ་དུས་ཨན་སེམས་ཁྲལ་མ་བྱེད་ལ་སོན་ཁོ་ཨེ་འདྲ་བྱུང་བ་ཡིན་ན་ལ་ཨན་ཁོང་ཚོ་ག་ཅི་ཊིམ་སྐད་བཏང་བ་ས་ཊིམ་ལས་ཆུ་ཆུར་བསམ་གོ་དེ་ནམ་ས། གལ་སྲིད་ཁོ་རང་ཚོ་ཨོ་པ་རེ་ཤན་གཞན་པ་ཅིག་ལ་ཕྱིར་ན། ཁྱོད་བས་མི་བས་འགྲོ་དུས་ར་ཁོ་ར་ཁྱོད། ཁྱོད་བས་མི་ཉག་ཚར་ར་ཁྱོད། ཨ་ནི་ཁྲག་ག་ཅིག་ག་ལས་པྲོབ་ལེམ་ཡིན་ལ་ས། འོ་འདི་ད་སེམས་ཁྲལ་མ་བྱེད་ས་ཡང་དཔེ་རེད་ལ་ཡ། ང་སླེབས་སོང་། ཨ་ཅག་ཡིན་ཐོ་སླེབས་ཡིན་ཡོད། ད་ལྟ་རང་རྒྱ་རེད་ཤག་ཚང་མ་རྒན་འཁོགས་རེད་ཤག་ང་རང་གཅིག་པུ་གཞོན་གཞོན་ལ་བ་རེད། ཤོག་རེད་ཤག་ཤུགས་ཀྱིས་མ་ཟ་ཤོག་ཤི་ད་ང་སྤྲོད་ཡིན་པ་ཀོ་མ་ཟ་ཤག་སྙིང་སང་ཆིས། ཡ། ད་སྤྲོད་དེ་ཡོད་རེད་མེད་ན་ངའི་བེག་གཅིག་བེག་ཡིན་དེ་ག་ར་ལ་ང་ལ། It's sunny, oh my god, say good. Bye bye. ད་སྨན་ཁང་གི་སི་ཊེ་ཤན་སླེབས་སོང་། སྨན་ཁང་འདི་ངས་ཡོད། ཁ་ལག་རེད། པེ་རིས་ནང་ཏིས་ཅིག་སར་ཆི་ཕྱི་ར་ཡ་ག་གྲངས་འགྲོ་ན་རེ་ཞུ་ནི་འོང་ཕྱིན་ནི་ད་མི། ཨ་ནི་འདི་དེ་པ་ཀི་ཀོ་ཤང་རེད། ཨ་ནི་ཨེ་ཝེ་བེ་ཡོ་པོ་ཐོ་ཡལ་ཕ་པོ་ད་ཡོ། འགྲམ་ཁོ་རང་ལ་རེད། ཡ་འདི་དང་། དེ་སྨན་ཁང་འདི་རེད། འདི་དང་། སྨན་ཁང་སླེབས་ཏེ་ཡོ། རུམ་ནང་མ་འགྲོ་ཡིན་ངེས་ལ་ཡོ། ཨའི་སི་ཀྲིམ་ཅིག་ཟ་དེ་ཡ་ཚ་བ་ཡོད། ངའི་ནང་ལ་བཙལ་དང་ནོར་ཚང་བི་ཙི་གཞན་ང་ཡིན་ཆུ་ལོ་ལ་བཞག་སོང་། ལཱསི་ཊའིམ་བི་ཆུ་ལོ་བཞག་ནས་སྐད་བཏང་ངེས་སླེབས་མ་ར། མོ་ཅིག་ནང་ལོགས་འཛུལ་ར་ང་ངས་འཛུལ་བཞག་ནི་ངེས་ར། ད་ཡིན་ངེས་སོང་ན་ཕར་འགྲོ་ངའི་མིང་ལ་རུམ་བྲིས་ཚར། ཁྱེད་དམིགས་བསལ་བྱེད་དུ་ཡོད་མ་རེད། ཨེཌ་མི་ཤན་བེ་སྐྱེ་གོ་ཆུ་བ་མ་ར། ད་དེ་སྨན་ཁང་ལས་སྨན་ཁང་རུམ་འབྱོར་བྱུང་། དེ་ནས་འདི་ལས་ས་རྫོགས་རེད་ལ་འཇོག་ཀ་པར། འདི་ཡ། ཧ། ཧ་དེ་དང་གྲུ་པང་། Good. Private room ར་ཀིའུ་ར་ཞུ་འདུག་སོ་སོ་གཅིག་པུ་ར། ཧྥི་རེད་ལ། ཧྥི་རེད་ལེ། ཧྥ་རན་སི་རེད་ལེ་ཧྥ་རན་སི། ཨ་ཡ། ལ་ཅི། Oh my god. ད་ལྟ་དེ་སི་ཀུལ་ལ་སུ་ཡོང་ནི་ན་སི་ལི་ཤི། ད་ལྟ་རང་ཡང་དགོང་ཁྲ་འཐེན་སོང་། ཨ་ཡ། ཁྱོད་ཉལ་ག་ལ་ས་ཉལ། ཁྱོད་ཉལ་ཆོག་རེད་ལ་ས་ག་ལ་ས། སྐད་མ་ངན་ན་འགྲིག་གོ་ར། ང་མེད་ལ་ས་རེད་ཁོ་ར་གཞན་པ་མི་འདི་བིར་མེད། ཨ་ཡ། ཕན་ཁྲ་འཐེན། ད་རིང་ད་བོ་རང་ཉིད་མ་འཐེན་མ་སོང་། ཕལ་ཆེར་ང་ཁ་སང་ལཱསི་ཊི་ཅེག་བྱེད་དུས་ངས་ཅིག་ལ་ས། ནམ་བར་ཁ་ཤས་ཧའི་སྟོན་གི་འདུག་ལ་ས། འོང་དེ་གོ་ནས་ཅིག་ལྟ་ཡིན་གྱིར། ཨོ་ད་གྲོགས་ཡོད་དོ་ད་ཁ་ལག་ལས་ད་ཁ་ལག་དེ་མ་ཧ་རབ་ད། དེ་ལས་སོ། བྷི་རེ་ཌི། ད་དེ་ཡ། ཉ་རེད་ཤག་ད་དེ་ངའི་དབང་རྒྱལ་ཟ་ལེ་ཡ་ཉ་མ་གཏོགས་ཡོད་མ་རེད་ས། ད་དེ་ངའི་ཨོབ་ཤན་ག་འདྲ་ཟ་བ། ཧན་ངའི་དབང་རྒྱལ་ལ་ཡ་ཟ་ཟ་ལག་ཆེན་ཤ་དེ་ཡ། ཁོ་ཤ་ཟ་གོ་ར་ཡིན་ཅེ་ཁོ་ཟ་ག་ཆེ་སི་ད། ཟ་ག་ཏོ་ཁོ་ཟ་གོ་མར་ཚེས་15་དང་ཟ་ཡ་མེད་ལ་ཁ་སང་ཅེ་ཟ་ཡ་མར་ད་ཡིན། ད་ཉ་རོ་ཁ་མ་ད་རྗེས་ད་ནི་མ་ཟ་ལོ་ཀན་ཊི་ནིའུ། གྲོད་ཁོག་ལྟོགས་སི་ད་ཡང་། ཨང་ཀི། འདི་ཁྱོད་ཟ་ད་ང་བེར་ད་ཤོ་ཟ་ཡིན། འདྲེ་འདུག་ཨོ་ད་ད་ཐེངས་འདི་ཕོན་ལས། གྲོད་ཁོག་ལྟོགས་སི་མོ་མོ་པི་ལེཊ་གསུམ་ང་ཡིན་ང་ཡིན་ཡ་བེ་ཆི། གྲོད་ཁོག་ལྟོགས་ས། ཀའི་སི། ཧ་གི་མ་ཡིན། Bonjour. མི་དང་། ཁྱོད་ཚོ་ལིང་བུ་རུ་ཤི་ཏོ་ལ་བ་ཆི་ནས་ཡིན་ཏེ། ཨ་བ་ཡིན། ག་ལེ་ཡོང་ཡོད་ད་ཅིག་ལ། ཁྱོད་ཚོ། ཡག་པོ་འགྲོ་ཤག་ཟེར་ལ་ཉི་མ་ཉི་ཧོར་ལས། ལ་དེ། ཁོ་ད་ལིང་བུ་རུ་ཤི་ཏོ་ཡོད་གོ་ང་ཁ་ནས་ལིང་བུ། བོ་སི་རེད་ལ་ཡིན་ང་། ང་ཏོ་སི། ཨོ་པ་རེ་ཤན་ཁོ་སི་ཊར་ཊི་ཡིན་རོ་ནས་ཊར་ཊི་ཡིན། ང་ནས་ཐུབ་ཡིན། སེམས་པ་ཨོ་མོ་གང་བུར་གྲོགས་པོ་ལོ་ཡོད། ཁོ་གཙང་མ་གཙང་རྐྱང་། དང་པོ་གཟུགས་པོ་བཀྲུས་ཤིང་ནི་ནམ་རྒྱུན་དེ་གང་ཡིན་ལ་གོ། བི་ཟུ་ཆི། དེ་ཕྱི་དྲོ་མ་རེད་ང་ཕྱི་གི་རེད་གི། ཕྱི་རང་། ཁས་ལེན་པས། ཕྱི་རེད་ཅིག་ཇུ་བི་ཅེ་ལེ་ས་རེད་ཕྱི་རེད་ཁོ་གཙང་མ་རེད་ཅིག་གཟུགས་པོ་ཐང་པོ་ས་ཅེ་རེད་ན་གཟུགས་འདི་པ་རུ་ཅེ་ལེ་དང་པོ་ཉི་ཁ་ཅེ་རུ་ཆོག་འདི་པ་རུ་འདི་ཨེ་ཅིག་ཕྱི་50་ཀྱི་ད་ལྟ་ར་དེ། ངས་ཆུ་50་འགྲོ་འདི་པ་རུ་འདིར་བྱས་ལ། ད་ལྟ་50་ཀྱི། ཨེ་མི་ཐེར་ཕྱིར་ལར་གྱི་སྡོང་པོ་དུ་ལེ་མོ་དེ་རུ་50་ཡི་ཁ་ནས་20་སྤྲད་ནས་ཕྱིན་འདུག་གོ་ལ། ཁྱོད་ཁྱོད་ཁྱོད་ཁྱོད། ནོ། ཁྱོད་འདི་དགོས་རེད། ཨོ་འདི་ཁྱོད། ཨེ་འདི་བེ་ལ་ཡི་ཚོ་འདི་འདུག་ཚོ། ཅི་ཞིག་ཡག་པོ་བྱུང་བྱུང་རེད། ཚོ་འདི་འདུག་ཁ་ཡ་ལ། བེང་འདི་ཚོ་ཞིག་ཨའི་ཌི་ཀར་ཌི་འདི་ཚོ་ཞིག་ཨའི་ཌི་འདི་ཚོ་ཞིག་ཝེ། དེ་ངས་ཚོང་མིན་ལ་ཆང་ཤོར་ཡོད། ཅིག་གི་ཕོན་ལ་ཤོར། ད་ངས་ཚོ་ཀ་མེན་ཤ་པིང་ཀ་ལ་ཅོག་རེ་ངས་ཁྱོ་ག་ལ་ཅོག་རེ་ཤ། ང་ལ་མ་ནས་ཅིག་ཕོན་པ་སོན་ཤོག་ཕོན་ནོར་ལ་ཕྱིན་ཤག་ཁ་དེ་པ་སོན་ཤོག་ཚེ་རིང་བ་ཞིག་པ་སོན་གང་ག་ཡོད་ང་ཚོ་ན། དེ། ཕོན་འདི་དང་ཕོན་འདི་ཁྱེར་ཏེ། ཕོན་འདི། དེང་ན་ཁྲིད་འདི་ཡོད། ཀུ་ཤ། ཨ་ལེ་ཡིད་ནང་མ་ལ་བེ་ཡོད་ལ། ཏུ་ནང་ཡོད་ང་ཚོ་ཕ་ཡོད། ངས་གུཌ་ནའིཊ་བི་ཛུ་སྤྲད། ང་ཡི་གུཌ་ནའིཊ་བི་ཛུ་དེར། ད་ཅོ་སོ། ད་དེ་སིམ་དེ་བཞག་ཁ་ན་ཝའི་ཕའི་མཐུད་དུ་ཡོང་། ཡང་ལི་མི་འདུག་ངས་4G་ར་སིམ། ནས་རེ་པོ་ཅིག་ལི་མི་འདུག་ཝའི་ཕའི་མ་མཐུད་ན་དུ་ནེར་ཁོ་མི་འདུག་ཡ། ད་དེ་སིམ་དེ་བཞག་སོ་ཁོ་5G་ར། ཨོ་ད་ཁུ་ད་ངས་ཚ་ཕུན་སུམ་གཟུགས་པོ་སྤྲོ་བ་བསྐྲུན་ཡོད། ད་གཟུགས་པོ་བཀྲུས་ཚང་མ་བྱེད་ས་ཡིན། ད་རིང་མགོ་བཀྲུས་མེད་ཡ། སང་ཉིན་མགོ་བཀྲུ་བསམ་སོ། Oh my gosh, finger cross. ཞི་ད་ཀོམ་པི་ལི་ཀེ་ཤན་མེད་མ་ལེན་ན་འགྲིག་ས་རེད། ད་རི་ཀ་བ་རི་ད་ག་ཚོད་བྱུང་ནས་ད་ག་ལ་འགྲིག་འགྲོ་ས་རེད་ཡ། ཨོ་ད་ཆུ་ཚོད་ཡ། 5:54་སིམས། གཟུགས་པོ་བཀྲུས་ཕྱིན་པ། Oh my god, this ཞི་དུ་དེ་ལ། འགྲམ་ཚར་ཚར་ལས་ར་དང་ཁོ་དེ་སང་ར་ཀེ་ཀེ་སི་ནས་སེམས་པ་དེ་ལྷོད་ལྷོད་དེ་དེ་ཡིན་ཡོད། ད་ཁ་ཅོག་ང་ལ་ཨོབ་ཤན་ནི་མེད། ཨེ་འདི་ནས་ཐ་ར་ཡོད་ན་ཡང་སྐད་ཆ་ལོག་ར། ཨ་ཡོ་ཡ་ད་དེ་སི་ཨ་ཤང་དུ་རོ་ཤི་སྐྱོ་བ་ཆེན་དེ་བ་ར་ད། སྟབས་ངས་ཆུ་དེ་ཤ་ར་ཆུ་བཏུང་རུ་བཏུང་རུ་དང་ཁོ་ཡོད་ཅེས་མཚན་ལངས་ར། སྟབས་དེ་མེད་འོང་བྱས་ཅོ། དང་པོ་ཡང་ང་ཡང་གཟུགས་པོ་བཀྲུ་དུས་ཁོང་ཚོ་རེ་ཟི་དེ་བཀྲུས་མེད། དང་པོ་ཡང་ང་མགོ་ཡ་བཀྲུས་མ་བཀྲུས་མེད་ཡ་བཀྲུས་ད་ཁྱོད་ཚོ་མཐོང་མྱོང་། རྗེས་ལ་ལོག་རོ་དེ་ཁྱོད་ཚོ་ཁྱོད་དེ་ཨེན་ཊི་སེབ་ཊིག་དེ་བཀྲུས་ཡོང་པ་སང་ནི་ཡང་རྗེས་ལ་དུ་ཞིག་དེ་ཡང་རྐང་ཚོ་ནིང་གི་རེད་བསམ་ས་ནི་ད་རིང་འོན་ཏེ་བེད་སྤྱོད་བཏང་ཡིན། མཚན་མཚན་ལ་དུ་ལག་སྟོན་མེད་ཕྱུག་པོ་དེ་དེ་ར་ནི་མིག་ཆུ་བཏང་ཤོག་འདུག་དབང་ཡིན་སྐད་ཆ་དེ་ར་ཡང་བསམ་བློ་ང་ཚོ་མི་ཆུ་འཁོར་རིང་ཆེ་ཁོ་ངུ་ང་ངུ་ཨ་མ་ཅང་རང་ཅོག་རུ་བླངས་འདི་དེ་ཡོད་དག་པ་ན་ཚ་དེ་ལ་སི་རི་ཡས་མ་ནི་ཇོག་ལ་བོད་སོ་བྱས་ཤོག་འོ་འདི་རོ་རེ་ང་གཉིས་ཅིག་ཀོ་པིང་ཅིག་བཏང་དེ། ཨ་ནི་ཡིན་ཅེ། རྒྱ་གར་ལས་ནས་ཡིན་ཅེ་ང་རང་གི་ཁ་ལོ་རེ། རྨོ་མོ་དང་ཨ་ནི་འོ་ཚང་མ་ཡིན་ཅེ། ཅོ་ཅོ་འོ་ཚང་མ། དེ་འགྲོ་ཞབས་བརྟན་ཅི་རྟག་པ་བྱམས་པ་ཅན་མ་བྱེད་ཅོ། ད་ཞོ་ཡི་ཞབས་བརྟན་འགྲོ་བི་ཌིའོ་མཐོང་ཕྱིར་རང་སེམས་པ་དེ་སློད་སློད་བྱས་ཅོ། ད་འགྲོ་ལ་ཅོ་ཡིན་ཅེ། ཨ་ནི་ཁྱོ་ག་ཨ་མ་ཡིན་ཅེ། གཞིས་ཆགས་ལ་ཨ་ཞང་གི་ཁྱོ་ག་ཨ་ཞང་གི་ཞབས་བརྟན་ཅི་དེ་ཡོད་རེད། འཕྲིན་བཅོལ་བུ་ཡོན་ཚོ་ཡིན་ནའི་རེད། མི་ཁ་རམ་དུ་ས་ཡིན་ནའི་རེད། ཨ་ནི་ངས་ཅོ་ཅོ་ག་ཅི་ཕེ་མི་ལི་རྒྱ་གར་ལ་ཡོད་ངས་ ཁོང་ཚོ་ཡན་ཆད་ཚང་མ་ཕར་ལ་ཕྱིན། གཞིས་ཆགས་ཁག་ལ་ཕྱིན། དགོན་པ་ཁག་ལ་ཕྱིན། ས་ཆ་ཁག་ག་ས་ལ་ཕྱིན་དེ་རེད་ནི་ཨེ་རེད། ཚང་མ་ཧ་གོ་བ་ར་སེམས་པ་ལྷོད་ལྷོད་འདུག་ཨི་ཝན་ངའི་ཁྱོ་ག་ག་ཅིག་གྲོགས་པོ་ད་ཧ་གོ་ངེས་འདྲ་ར་ཡིན་ཆད་ཚང་མ་སོ་སོ་ཕར་ལ་ཞབས་བརྟན་རུ་ཕུལ་ཅིག་ཕྱིན་བསྡད་ཤག So it's nice to know. ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ཨ་ཡ། ད་ང་ར་ཞག་འདི་དེ་སྐྱོ་མ་ར་མི་ལ་ཚང་མ་ལབ་ར། ཡ་ཡ། Oh my god. ད་དྲུག་ལ་ཆགས་སེམས་སུ་ཡ། ད་འདི་མ་བདུན་པ་ཁྲི་དྲུག་རེད། ད་གྲོགས་པོ་ཨེ་ཚོད་ཡོང་རོ་ཤི་ལེ་དོ་ཁོ། ལཱསི་ཅེག་ཅིག་ཅིག་ག་ས་ཞིག་འདུག་ག་སེམས་པ་ལྷོད་ལྷོད་དེ་ཊྲའི་བྱེད་དུས་ཊིག་ཊོག་ཏེས་ད་ཞག་འདི་ཏེས་སྐྱོ། མའིན་ཌི་ཏེས་ཌི་སི་ཊྲེག་ཊི་རོ་བཟོས་དུས་ཡ། སོ་གཟུགས་པོ་ལ་སི་ཊྲེ་སི་མེད་སྐྱོ། ཡ། ཨོབ་ཤན་ཡོད་མ་རེད་ལས་ཅོ། མིན་ཚོས་ཨ། གདོང་པ་ལྟ་ན་འདྲ་བོ་བྱས་མི་འདུག་ཁ་སང་ལ་དེ་འཁྱམ་དེ་ཡིན་པ། ངའི་ཁྱོ་ག་དང་ངའི་སྤུན་ཀྱག་སྤུན་མཆེད་སྦྱིན་བདག་དོན་གོ་ཆུ་ལོ་འཁྱམ་ཁ་སྐྱུ་རུ་ལས་ཅོ། ལོང་ཝི་ཀེན་གཉིས་སེ་འདྲ་བཞིན་འཁྱམ་ཁ་འགྲོ་སྐྱིད་བྱུང་སོང་། ང་རང་ཡིན་ཅེ་ཨེ་འདྲ་ལ་དེ་རང་ཡིན་ཅེ། མ་ཁ་ལ་ན་ཚ་ན་གཟུགས་པོ་ཅན་ཆ་ཡིན་པ་རེད་ཅིག་ཉལ་ས་ནས་འགྲོ་ཡ་དེ་ཅིག་ཁག་ད་ཡོད་ར། ཆུ་ལོ་འགྲོ་ངེས་འགྲོ་འགྲོ་ཕྱི་རིང་ཅིག་བཏང་ཨེ་ཆོ། ཕྱི་ཟླ་ཡག་པོ་འགྲོ་ར་ཨེ་ཆོ། འོ་འདི་རེད། ད་ནི་བར་བར་ཆུ་འཐུང་དགོས་ཆུ་འཐུང་དགོས་རུང་ཨེ་འདྲ་སེམས་པ་ན་ཡོད་བསམ་དེ་རེད། དེ་ཞིག་ངང་འགྲོ་དེ་སྐྱིད་ཏོག་ཞོག་ཨོབ་ཤན་ཁོ་རང་ཡོད་མ་རེད། སི་ཊོང་བྱས་མ་ཐུབ། ང་གཉིད་ཚོ་རེ་ཞིག་གཉིད་ཚོ་གཉིད་ཡིན་འགྲོ་གོ་གཉིད་འགྲོ་དེ་ཞིག་ཨོ་ཟེར་ད་ཆུ་ཚོད་12་ལ་མ་ལངས་ཀྱི་ཡོད་ཀྱི་མ་བཏང་། མིག་བཏང་བ་དང་དབང་གིས་དེ་ཡོད་ན་འགྲིག་ས་རེད། ཨ་འདྲ་བྱས། བའི་བའི། ད་སྙིང་རྗེ། At least grateful ལས་བྱོས་ལོ་25་བེད་སྤྱོད་ཡག་པོ་འགྲོ་སོང་། ནས་ཁོ་རང་ང་ཅི། བེད་སྤྱོད་དེ་ཡང་ཏག་ཏག་ཕྱིན་མ་སོང་ད། ལོ་ཏོག་ཙམ་ཅིག་རྒྱུ་རེད་ང་དང་པོར་ད་དེ་དེ་དེ་མ་སོང་། ཁ་ཡ་མ་རེད་པ་ཚེ་ལོ་25་དེ་ལ་ཐུགས་རྗེ་གནང་། ད་དེ་ཇོ་མ་ཁྲ་ར་མ་ཁྲ་འགྲིག་ས་ཤེས་ཤིག་ཡ་ད། ད་ཕལ་ཆེར་བི་ཌིའོ་རྒྱག་ཐུབ་མ་རེད། དབང་གིས་ཅིག་བྱས་ན་བི་ཌིའོ་རྒྱག་རྒྱུ་རང་མི་སྲིད། བའི། ད་ང་དེ་མ་ཁྲི་དྲུག་རོ་ང་གྲོགས་རོགས་ལས་བྱེད་རང་བི་ཌིའོ་རྒྱག་བསྡད་མི་ཡོང་། This style to every hope everything will be okay. མ་འོངས་སྐད་ཆ་བསམ་བློ་བཏང་དེ་རང་མིག་ཆུ་གང་ཆེ་ཆེ་རྟག་པར་ཡང་ཤོག་འོ་འདི་རེ་ལོ་ལྟ་བི་ཌིའོ་ལྟ་ནེཊ་ཕི་ལིག་སི་ལྟ་ཕྱིན་དེ་དེ་ཡོང་། ཡ། བའི། ཨོ། གཤག་བཅོས་ཡ། དང་པོ་ཚ་སྟེ་ཡ། སོ་གེ། དང་པོ་བི་ར་གའི་ཧ་ལད་ཁོ་ར་མི་འདུག་ད་ལྟ་རང་ཁྲག་ཤེད་ཐེངས་ལྔ་སླེབས། ཡར་ལངས་མི་འདུག་གཟུགས་པོ། དང་གཟུགས་ཤ་མེའོ་མང་པོ་ས་ར། ནི་གཟུགས་ག་དེ་ཞིག་ཡག་འགྲོ་སྟ། སྐྱེ་བ་ཡོད་ནའི་དུས་ཡ་རྒྱབ་ལ་སྐྱེ་བ་དེ། ཁོ་ཚོས་ང་ལ། མེ་སྤྲད་མེ་བཞི་སྤྲད། འཇིགས་པ་གཉིས་གཉིས་འགྲོ་ཞིག་འདུག་འོ་འདི་ངའི་དགེ་བ་ད། མ་ན་ཡ་བཟོས་སི་ཡ། ད་ལྟ་དབུགས་ཡང་མ་བཏང་ར་ཡོད་སྙམ་པར་འདུག་གཟུགས་པོ་ནི་ལངས་མི་འདུག་གཅིན་པ་རང་བྱས་ནས་པའིབ་ཀྱིན་གཅིན་པ་བཏང་དེ་ཡོད་རེད་ཡ། ཧ་དགོང་མོ་གཅིན་པ་ཤོར་སྐྱོ་འདུག་ཚོ་དང་། ཌོག་ཊར་སླེབས་སི་ཡ། ད་རིང་ནི་ཁ་ལག་དེ་ཟ་ན་ཟ་ལ། དང་འོང་ལ་ཟ་ཡ་མར་ཁྲ་ཆག་ཅི་ཅི་ཟ་ད་རིང་། སོ་ཀེ་ནོར་མལ་ར་ལ། ང་ཀིཌ་ནི་ག་ཡིན་པར་རྒྱག་མེད་ལེན་ད། ཧ་ཧ་ཧ་ཡོད་མ་རེད་ལ། ཡོད་ཆེན་པོ་འདུག་ལ། སུ་རྒྱ་ད་རྒྱ། ས་དེ་ནས་དེ་ག་མ་ད་ཁོ་ཐུབ་ཡིན་ལ། སང་ཡིན་ཏིན་ཐུབ་བཏང་ཡིན་ཚུལ་ལ་སྐ། དེ་ནས། མ་འོངས་སོ། ནི་སང་ཉིན་དེ་ལ་ད་ལྟ་ཀིཌ་ནི་སང་ཉིན་མ་པའིབ་ཡོད་རེད། གཅིན་པ་གཏོང་ས་ལ་པའིབ་ཅིག་ཡོད་ར། དེ་ངས་སང་ཉིན་ཕུད་དགོས་ས། སང་ཉིན་ནི་གོམ་པ་ཏེས་ཏེས་སྐད་ཊྲའི་བྱེད་ས། ང་ལ་ཉི་མ་གསུམ་བཞི་ཡོད་རེད་ས་དེ་དེ། ད་ཡིན་ཁ་ལ་ལའིཊ་ས་ལ་དེ་ཕུད་ཤ་སང་ཉིན་ཕུད། དེ་བཞག་ན་ག་མི་འདུག་གཉིས་གཉིས་བཞག་ཤི། ཡ་མ་ཚ་ཤི། དེ་ནོར་མ་ལི་ཌིས་ཅར་ཇི་མ་བྱེད་པ་དེ་མར་ས་ཡང་ཅིག་ང་ལ་ཨེ་མར་ཇེན་སི་ཊྲའི་ཅིག་གོ་ཨ་ཡ། དབུགས་རིང་པོ་བཏང་ཐུབ་མི་འདུག་སྐད་ཤུགས་ཆེན་པོ་བཤད་ཐུབ་མི་འདུག་དང་པོ་དབང་རྒྱང་སྐད་ཆ་ར་འཇོག་ཅིག་ལངས་ཏེ་གད་མོ་དེ་ཞིག་གིན་འདུག་སྙོམས་པོ་ར་ནས་འདུག་འདི་རེད། Oh my god སྙོམས་པོ་ར་ནས་འདུག་གོ་ཡོད། ཁ་ལག་འདྲ་ས་གོ་ཚུལ་མི་འདུག་ཨེ་ཚོན་ཁྱད་མཚར་ཅིག་ཆགས་སོང་། ད་ལྟ་ཨེ་ཚོན་ནང་ཡ་མ་ཚོགས་ཤོར། ལཱསི་ཊི་ང་བའི་ཨོབ་སི་བྱེད་དུས་ངའི་མཆིན་པ་ཡ་མ་ཚོགས་རེད། ང་ད་ལྟ་ལངས་རི་མོཊ་སྤྲད་ད་ལེན་དུ་རི་མོཊ་ཡོད་མ་ཤག་ཏུ། ཁྱེད་ར་ཁྱེད་ར་ཅི་གཏོང་མི་འདོད་དང་དུ་རོ་རེད། Oh my god. ཐོ་ཉེ་བོ་ཀོ་མེན་ཐོ་འདྲ་སྤེལ། Oh my god ཆུ་ཚོད་9་ཨ་ཙམ་ཅིག་སེམས། དང་པོ་མཚན་ཆུ་ཚོད་2་པ་ནས་ཉལ་མ། ངས་རེས་ཏེ་ཡག་པོ་རག་ག་ལ་ན། གཟུགས་ཀྱི་ཡ་ཏོག་ཙམ་ཤོར་ཞིག་འདུག་ཡ་གེས་ཁུ་ཁུ་ནང་བཞིན། ཏོག་ཙམ་ཤོར་ན་ཡག་ལ་ས། ད་ང་གཅིན་པ་བཏང་ཡ་དེ་མ་བཏོན། འདི་ལ་ཁྲག་ཅིག་ཌྲེན་ཅིག་ཡོད་དེ་མ་བཏོན་རེད། ཞིག་འདུག་གི་ཊིག་ཊོག་ན། ཌྲེན་དེ་དང་གཅིན་པ་བཏང་ཡ་དེ་བཏོན་ཡ་དུས་ན་ཤོར་ལས་ཆོག་ང་ཡར་ལངས་བཅུག་ས། ཙོག་ཙོག་དེ་ནས་ཁ་ལག་ཟ་བཅུག་ས། ཨ་མ། སྙོམས་པོ་རུ་ནས་ཡོད་འདུག་ཀྱང་། མིག་ཆུ་རང་བཞིན་མེད་ཐོན་ཆོག་ཁ་ལག་ཟ་ཡ་ཉོབ་ཤི་ཡོ། བ་ཊན་ནས་མིན་པ། ཚུར་རང་ཀྱང་ང་རང་ལ་དེ་ཐུག་ས་at least. Oh my god. ཨེ་འདྲ་བྱས་ན་ཟིན་ས་དེ་ཡ། སྲོག་ཆགས་མེད་ས་ཚན། ད་གཅིན་པ་ནང་རང་འགྲོ་རོགས་འདོད་ཉོབ་པོ་འདུག་ག་ཡར་ལངས་ཡ་ཁོ་ར་དེ་རེད་ཤག་ཤ་ཚང་མ་འགྲོ་བར་འཐེན་གི་འདུག་ཡ། འདི་གཟུགས་སྙོམས་པོ་རུ་སྐྱེས་འདུག་འདི་སྟེ་གི་དེ་གི་གཟུགས་རྒྱག་དུས་ཡ། གོམ་དེ་སྟུག་ད་ཡོད་ཤི་ནང་ཚོ་རྒྱ་ནས་འདི་སྟེ་གི་ཆ། དེ་ཡར་ལངས་དུས་ད་འདི་བད་ཨེགས་ཊི་རིམ་རེད་ཤག Oh my god. ཨོ། ད་འདི་ཡང་ཉག་ཅིག་ཟུར་དེ་པིས་ཡོད། Oh my god. གྲངས་གསུམ་བརྩིས་ས། ནའི་དབང་ལ་སྟ། ཀའུ་རོའི་རིང་པོ་ཅིག་གྲུ་བཞི་སའིཛ་དེ་འོམ་ཁོ་ར་སྟོན། ཨ་མ་ཧྥི་ལིང་ཡོད་ཁྱེད་ས་ཞིག་སུབ་ཏེ་སི་ཀྱ། ངས་ཡ་ཁོང་ཚོས་ཉེ་ཡ་ཅག་ཚེམ་བུ་ཡ་ཚེམ་མི་འདུག་ད། ནང་ལོགས་ནས་ཚོ་ད་ཚེམ་མི་གིར་ཡ། ཆུ་ལོ་པགས་པ་ཀོས་ཊིབ་སྦྱར་ཤི་སྟེ། ད། ཐུང་དེ། ཀོས་ཊིབ་སྦྱར་ཤི་ནི་བ་བ་དེ། ཡིག་ཚང་ཆེན་པོ་དང་ཁྲ་ཐོན་གི་འདུག་ཡ། ཕིལ་ཁོ་ར་ལེས། འོན་ཏེ་ཁོང་ཚོས་སྐམ་ནས་ཤག་ཀོས་ཊིབ་འདི་འདྲ་ཅིག་བཅོས་ནས། འདི་དང་། སྟབས་ཡག་ཤི། ཚེམ་བུ་རྒྱག་ན་ཉག་ག་ཅིག་པར་ཆས་ཐོན་གི་ར་ཡོད་མདོག་སྟོན་འགྲོ་ར་ཐོན་གི་ར། ད་དེ་ཊེག་ནིག་དེ་པར་ཆས་འདྲེས་དེ་ར་ཡག་པོ་ཡོད་ས་རེད། ཡོད་ཡོད་ཤི་ནང་ཚོ་རེ་ཡོད་བསམ་སྟ། དེ་ཀམ་པི་ད་ཤི་ནང་ཚོ་རེ་མི་འདུག་ཨ་མ་ཁྱེད། ད་ཁོང་ཚོ་མེའི་ནང་ལ་ཏོག་རི་བཏང་རེད་དུ་ཡོད། དང་པོ་མཚན་ལ་ཏོག་རི་གསུམ་གཅིག་ཤོར། ད་ཤོར་གྱི་མི་འདུག་གེས་ཊིག་འགྲོ་གཟུགས་པོ་ལ་ཕིལ་ལི་འདུག་གེས་ཊིག་འགྲོ་འགྲོ་དན་འགྲོ་དན་འགྲོ་རྐུབ་འགྲམ་ལི་འདུག་ཡ། ཤི་འགྲོ་འདུག་སོ་སོ་ཡིན་ཤུགས་རྒྱག་ད་ཁྱད་པར་ཞིག་མི་འདུག་དགོས་ཡ་རེད་ཤི་ནས་ཤོར། ཁ་ལག་ད་ད། གཅིན་པ་དང་ང་འགྲོ་ཡིན་པ། ཡར་ལངས་དུས་དུས་ངའི་ས་ན་གཅིན་པ་དེ་ཤོར་ཤོར། ཁྲག་མཉམ་དུ། ནར་སི་སྐད་བཏང་ཡིན། ཨ་ཡ། དེ་ལ་ཀོ་ཚུ་ལ་སི། ཁ་ལག་རྒྱག་སོང་ལ་ཡིན་བྱུང་། ལས་ཨ་མ་དེ་སིན་འགྲོ་ཟེར། ཁོ་ཆེ། ང་ལས་ཁ་ཚར་ཏོ། གཟའ་ཉི་མ་རེད། ད་ཨ་མ་དང་ཚང་མ་སྤྲོ་ས། ད་རིང་ཨ་མ་དང་ང་གཉིས་ཕྱི་ལོགས་གོམ་པ་རྒྱག་རུ་ཕྱིན་པ། ཨ་མ་ལག་པ་སྤྲད་ཕྱིན། གོམ་པ་རྒྱག་ཅིག་ད་གཅིན་པ་ང་རང་ཨར་ཏ་ང་འགྲོ་རུ་ཡོང་། འོང་དེ་ལ་ང་ཡོད་ཉོབ་གུ་འདུག་དཀའ་ལས་ཡོད། པོ་ཟི་ཤན་ཅིག་ལངས་ད་ཐུག་གི་འདུག་ད། ནས་གཟུགས་པོ་ཏོག་ཙམ་ཡར་མར་སྟེགས་པ་ཅིག་འཁྲུག་ན་ཨང་གཟུགས་པོ་སྐྱེ་ཡི་འདུག་ཡ། སེམས་པ་རིགས་ཤིང་ཡག་དེ་ཡིན་པ། ཏག་ཏག་ངའི་གྲོགས་མོ་ཕོན་འདི་ས། དེ་སྐྱེ་ཤེན་དགོང་དག་སྐྱེ་ཤོག་ལེ། ད་ལྟ་དེ་སི་ཉལ་ང་དེ་ཡི་ཅོ། ད་རིང་ང་གཟུགས་ཅན་མེད་ཅེས་ས་ཡོད་མ་རེད་ད། ཞོགས་ཀས་གཟུགས་ཅན་མེད་ཅིག་ས་ཡིན། འདི་ཅིག་ས་མེད། ད་ན་དེ་ཡོད། ད་ནི་ང་དགོང་དག་ཁ་ལག་ཟ་དུས་ས་ལ། དོ་ལི་ཕང་ལེ་500་500་རེད་དོ། གཞན་པ་དེ་ག་རེ། སི་པེ་སི་ཕོན། ཁ་སང་དེ་འདྲ་རུ་གཉིས་ས་དེ། ཨ་ཡ། ང་ཚོ་ཉལ་ས་ནས་ལངས་དགོས་ཡ། ངས་ཁྱོད་ཚོ་ལངས་སྟངས་སྟོན་དགོས་བསམ་སོང་། ཉལ་ས་ཨ་ཅི། རི་མོ་ཊི་ད་ལྟ་དེ་ཐེ་བར་གྱི་གནས་མི་ཟེར། ཀོ་པེད་ཡག་རྒྱག་ཡོད། ཊེ་བལ་དེ་ཚོ་ལག་པ་སེང་གེ་སེང་གེ་བྱེད། ཁོ་དེ་ལྕགས་ཡོད་རེད་བ་ལ་ཡ། 325་ལ་ན་325་རེད། དེ་མ་ཆེ། ཨའི་སི་ཁོ་ར་ཉོས་ནི་ལེ་ཤི། ཧོ་ཧོ་ཧོ། གྲང་མོ་ད་རེད་མི་འདུག་ན་ང་ཤ་འཁྱག་པ་བར་ཚོད་ལེན་པ། གཉིས། གྲང་མོ་དེ་དང་མ་ཆ་འདི་ང་ལ་བ་ཤམ་ལེ། ནང་ནས། ཨ་མོ་ཨེ་འདྲ་མང་པོ་འདུག་མེད་ད་ལྟ་དོ། བྲོ་ཤེས་འཇོ། ཨ་མོ་ངས། མ་ལ་འདི་བྱེད་མཁན་ཐུག་གུ་མེད་པ། ད། ཨ་ཡ་ཡ། ད་སེན་མོ། སེན་མོ་ཡང་རིང་པོ། སེན་མོ་ན་དྲག་པོ་རུང་ག་རེ་ག་ཚང་དབང་གི་ད་སེན་མོ་སྐྱེ་བ། ང་ཕི་རེ་ཤི་ཨབ། གཟུགས་པོ་བཀྲུས་སྐྱུག་ཤེ་ཤེ། ཝའི། སུ་ལས་ཤ་ལ་ཡིན། ངའི་ཧན་སམ་ཁྱོ་ག་ལས་རེད་ལ། གིང་གིང་། སྙིང་སང་ཆེ་གཟུགས་པོ་ཚང་མ། ཡིད་ད་ཡག་པོ་ཡོད་དར་ནས་བཀྲུས་ཡིན་ལ་ཡོད་ཀྱང་། ཁ་སང་ཕྱི་ལས་རྒན་འདྲེན་དཀྲུག་བཅུག་པོ་བྱེད་ར། གཟུགས་པོ་ཆུ་ཤེ་ཡག་པོ་བཏང་ཡོད་ད་ཨ་ཅོར་གྱི་ཆེ་ཤོས་ཡོད། ཡག་པོ་བཀྲུས་ཟེར། ད་ང་ཨེ་ཙི་ནོ་ཆུ་ད་རེ་ཨེ་ཙི་ཨེ་ཙི་ཉོ། ཨེ་ཙི་ནོ་ཆུ་ད། ལི། ཡེ་ར་སེ། ཁོང་ཆེ། དེ་ངའི་ཕྱི་ལོ་ཁྲིད་ལ་ཡང་ཚོ། འདི། ཨ་ཡ། Oh my god, ཅ་ཅོ་ཕིས་ཡོད། ད་རིང་གཟུགས་པོ་བཀྲུས་ར། པ་ཏི་ཕིས་ཨ། དང་པོ་པ་ཏི་ཅན་ཆ་ལེ་འོ་ལ་སྟ། པ་ཏི་ནོན་པ་ཆ་ར། ཤ་ལ་ཕིས་ད། ནར་སི་ཅིག་སྐད་བཏང་ཡིན། ཨེ་ཚོད་ཉོ་ལེས། པ་མ་ང་ཅི་ལི་དེ་དང་པོ་ཡན་ལེས་པ་ཏི་ཡན་ན་ཤ་ལེས། གཟུགས་དེ་སྐད་ཀོ་ཚུས། སྐད་བཏང་ཡིན། སྐར་མ་5་ཅིག་ལུས་རེད་ས། ཐེངས་མ་གཉིས་པ་གསུམ་པ་སྐད་བཏང་ཡིན། སྐར་མ་5་ཅིག་ལུས་རེད་ས། ཀོན་ཅིག་སྐད་བཏང་ཡིན། ང་ཚོ་ཁྱོད་ལ་ཁྲ་ཅིག་ཅིག་ག་ལི་འདི་མཉམ་དུ་བྱེད་དགོས་ས། སུ་ག་རྒྱལ་དུ་ལས་པ་ཏི་ཅིག་པོ་ཕི་གྱོ་མ་རེད་ལེ། ཡ་ང་ཚོ་ལུས་རེད་ས། ད་ང་ཚོ་ཐོབ་ཐང་མེད་བློ་ཞིག་རྒྱག་ས། Oh my god. ང་ཚོ་བློ་འགྲོ་ཁར་དེ་ཤི། Trying my best. བློ་མ་རྒྱག་ཡ་ཆེ། བློ་ཅིག་རྒྱག་ར་ད་བརྙན་དེ་ན་དེ་དུས་ཡ་ཡ་བྱེད་ཀྱི་མི་འདུག་ཡ། ཨ་ཡ། ཨོ་ཧོ་འགྲོ་པིང་པིང་སྐོར་བྱེད་དོ། ང་ནི་ཤེས་ཤིག་ད་ལྟ་བེར་མེ་དེ། བེར་མེ་ཡོད་ར། བེར་མེ་མེད་ན་ནི། གཟུགས་ཅན་མེད་རང་གི། གཟུགས་དཀར་ཐིག་ཡོད་ན་བསམ་དེ་ཡ། ཁ་ན་ནི་ཧྲག་གཏམ་ལ་མེད་ལ། ཨ་ཡ། ཡ་མེ་རེ་ཤི། ནེམ་འདི་ཡ་ཤ་ལ། ལོ་རྒྱ་དུ་ཤ་ནེམ་ན་ཏེས་ཤིག་ཡ་ཡ་ལ་སྟ་ང་ནི་ཤེས་ཤེས་དུ། པ་ཏྲི་བི་གྱོ་དེ་དེར་ཨིག་སང་དེ་ཡ་ཤི་རེ་ཡ། ནར་སུ་རེ་མེ་ཤི། པ་ཏྲི་འདི་ག་ལ་ཤ་ཤ་འགྲོ་ཡ། པ་ཏྲི་ཆུང་པོ་ཞིག་ད་གང་ཤི་པ་ཏྲི་ཚང་མ་འུ་ལུ་འུ་ལུ་ཤ་སོ། གང་འདྲ་ཡིན་ན་གང་ཤི། པ་ཏྲི་དེ་འདྲ་སྐབས་ལ་སྟ་པ་ཏྲི་ནང་ལ་ནང་ལ་ད། དེ་མ། ཐོན་དོ་ཤི། ལོ་འདྲ་རྒྱག་འོ་ནི། ང་ཅ་ཅ་རེ་ཕིས་དེ་མ་ར་ཕིས་ཅ་ཅ་མེད་པ་ནི། སེང་གེ་ཡ། ཆུ་ཚོད། ང་གཉིད་དུ་ཧ་ཅང་ཞིག་གཉིད་སད། བཙོག་པ་དང་འགྲོ་ཤེས་དེ་ཡ། གྲོང་པ་ནས་གདོང་ཅན་གཉིད་ཤོང་མི་འདུག་ཨ་རང་གོམ་པ་རྒྱག་སྟངས་དཔེ་དེ་ཡག་འགྲོ་ཤེས་དེ། ཡ། དེ་ངས་ད་ང་ཆོས་ལ་འགྲོ་ས་ཧ་ཅང་འཛོམས། དེ་དུས་སྐབས་ནང་མཐོང་མི་འདུག་ངས་ཉལ་ས་ཊེག་ནིག་ཅན་བྱིན་པ། ཉལ་ས་བེད་མ་བཞག་རྐང་པ་བེད་བརྐྱངས་ར། རྒྱལ་བ་དེ་རེས་རག་ཨང་དེ་རྒྱལ་བ་དེ་རེས་རག་ར། ཁ་སང་རྒྱལ་བ་དེ་ཅི་རེད། So yeah, happy. Ready. སར་བི་སུ་ཡ་མ་ཚོད། སུ་རེད། ལ་ཡེ་མི་མི་དྲན་ཟེར། མི་མི་ལ་ཁ་ཅི་བཞག་ཨ་རུ་ཁོལ་ཅི། མི་མི་ཨ་རུ་ཁོལ་ཅི། མི་མི་ལ་ག་ལ་འོ་རེད། Oh, get well soon. ལན་པ། ཨོ་ཏང་ཡ་བརྙན་ཐུང་ཡ། ཨན་ཆུ་བསམ་སྐུ་ཞིག་ད་དགོངས་པ་མ་ཚོམ་ཁྱོད་ཚོ་ཡ། དེ་ད་ལྟ་ཡོད་ན་ད་དེ་ཅི་ན་ལན་ཡོད་ས་ཆུ་ཚོད་1་ལས་མང་ང་འདུག་ཡ་ང་ཨེ་ཌིཊ་བྱེད་དེ་ར། ངས་དང་པོ་པར་2་བཟོས་ག་བསམ་སྟ། ད་མི་སུས་ནས་ང་ནི་ཡ་ང་ར་མི་ཡི་ལྟད་མོ་ད་ར་པར་2་དགོས་མེད་ཡ། ནང་ཕྱིན་ནས་ངས་དེབ་ཅིག་ལ་བཞག་ཡིན་ཡ་ད་ངས་ཅི་ལྟ་རེད་མ་ད་ངས་མ་ལྟ་རེད། ཨ་ནི་ངས་གང་ལ་ད་སྒྲུང་བཤད་ཚར་བ་ད་ངས་དེ་བ་ཝི་ལོག་གཞན་པ་ཚོ་རྒྱག་ཡོང་ཚོ་གང་ཡིན་སྟོན་ལ་ན་དེ་ངས་མོ་མེན་ཊི་རེ་རེ་ལ་ངས་ཀྱི་ཝི་ལོག་རྒྱག་དུས་ངས་ག་ཅིག་ཕི་ལིང་འདི་ཚོ་སྐད་བཤད་རྒྱུ་བ་དང་ཨེ་འདྲ་ག་ཅིག་ག་ལ་རེད། ཚང་ལ། ད་ཚ་རིང་ཨོ་ཕི་ཤལ་བདུན་ཕྲག་གཅིག་ཏག་ཏག་ཆགས་འོར། ད་རིང་ཕ་རའི་ཌེ་རེད། ལཱསི་ཊི་ཕ་རའི་ཌེ་ང་གཤག་བཅོས་བྱས་རེད། གཟུགས་པོ་ཏེས་ཅིག་བསྡད་ཡ་འདུག་ཡང་། ཧོབ་ཐོབ་དེ་མེད་དེ་བྱེད་འདུག་ཡ། དེ་ནས་མ་ཏེས་དེ་བྱེད་འདུག་ད་རིང་ཉི་མ་ཡིན་ང་ང་། ད་ལག་པ་དེ་ཡ། ཡ་རྐྱང་ཐུང་མོ་དེ་ནི་མ་ཚང་མ་ནས་རྩ་བ་གང་ག་ཁ་སང་དེ་ལས་ཁྲ་ཅག་བྱས་ཚང་མ་བྱས་ཡོད་ར་ཧོ་མ། དེ་ལག་པ་དེ་ང་སྙན་གོང་ལ་ཡོད་ས་པོ་སྤྲད་འོ་དུ་ཡ་གཟུགས་པོ་ཡ་ལངས་དེ་འོང་དེ་ཡིན་ས་རེད། ཨ་ནི། སྨུག་དེ་རེད་ཤག་ད་ཨེ་རི་ཡ་མང་ཆེ་ད་ད། མཐོང་གི་དེ། ཨེ་འདི་རེད། ཨ་ནི། Till then, take care ཚང་མ་ལོ་ལ། ཨ་ནི་ཉ་ག་ཅི་ཁ་ལ་བ་རེད། ནས། ནང་མི་ཚང་མ་ལ་ཐུགས་རྗེ་གནང་ལ་ཡིན། ནང་མི་སྤུན་ཀྱག་ཚང་མ་ལ། ཨ་ནི། གྲོགས་པོ་གྲོགས་མོ་ཚང་མ་ཧ་གོ་ངེས་ཚང་མ་ཡིན་ཅེ། ཁོ་རང་ཚོ་ངོས་ནས་ཞབས་བརྟན་བྱེད་ནས་རེད། ང་ལ་ཐུག་ག་ལི་ནས་རེད། ཨ་ནི། ཡིན་ཅེ། ཁོང་ཚང་མ་ཐུགས་རྗེ་གནང་ལ་ཡིན་ནི། གར་ས། ཁྱོ་ག་མ་ཉིན་ཅང་ང་ཆེད་དུ་དགོངས་པ་ཞུས་དེ་ལ། ཁ་ལག་བཟོས་འདི་ཕྱིན་དེར་ཡོ། རོགས་པ་བྱེད་ཕྱིན་ནས། ཨ་ནི་དཀའ་ངལ་མེད་དཀའ་ངལ། ཚང་མ་ལ་thank you so much ལ་ཡིན། བཀའ་དྲིན་ཆེ་ནི་ངས་ཡིན་ཅེ་ཡོད་ན་མེད་ན་ཉག་ཅག་ད་ངས་ཁྱོ་ག་ཁ་ལག་ད་སྐད་ཆ་བཤད་ད་དེའི་ཕི་ལིང་ག་ལ་སཔོར་ཊིབ་ཡོད་ན་མེད་ན་འགྲོ་རེད་ཡོ། འོ་འདི་ལ་ཡིན་ད་ཚང་མ་ཐུགས་རྗེ་གནང་རོགས་པ་ཚང་མ་ལ། ཅག་པོ་ཆི། Take care གཟུགས་པོ་བདག་པོ་རྒྱབ་ལ་ཅག་ང་ཚོ་ལྷག་མར་འགྲོ་ད་ང་། I mean དེ་ལ་དམིགས་བསལ་གྱི་ཡོད་ཡང་གཟུགས་པོ་བདག་པོ་མ་རྒྱབ་ནས་ཆ་རེད་འགྲོ་ཡོད་མ་རེད་ད་but still ཆུ་མང་བཏུང་ནམ་ཤེས་འདི་ཚ་བ་དེ་ཡོད་ང་ཆུ་མ་བཏུང་བཏུང་མ་བཏུང་ལྷག་དེ་ཤི། ཡ་ཡ། Take care ནི་དགོངས་པ་མ་ཚོམ་ཆུ་ཚོད་ཨེ་འདྲ་རིང་པོ་བི་ཌིའོ་ཆགས་སོང་། Bye. Like, share, subscribe བྱེད་དྲི་མ་མ་བརྗེད་བྱེད་དྲིལ་དང། Take care.